འོ་ཡ་མང་ཙམ་ཞིག་ཤོག་དེ་རིང་། འོ་ཡ་དེ་རིང་ཤིན་ཅང་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཀྱི་ནང་ལོགས་ནས་དོན་ཚན་བཞི་པ་དེ་དེ་ཡིན། དེ་ནས་བཙན་བྱོལ་ཤིན་ཅང་བོད་ཀྱི་ཕྱིས་འབྱུང་རྩོམ་རིག་སྐོར་ཞིག་ཡིན། ད་ཤིན་ཅང་བོད་ཀྱི་རྩོམ་རིག་གི་ནང་ལོགས་ནས་ད་རྩོམ་རིག་ཅིག་རྒྱ་དང་འདྲ་མ་ཟེར་ན་གོ་ལ་གོང་ཚད་ཆེན་པོ་རྩོམ་རིག་མང་ཤོས་གཅིག་དེ་ཕྱིས་འབྱུང་རྩོམ་རིག་དེ་རེད། ད་བོད་ལུང་པ་ནང་འདྲ་ཞིག་རེད། ད་ཕྱིས་འབྱུང་རྩོམ་རིག་དེ་སྔ་མ་མང་པོ་ཞེ་དྲག་རེད། ཆེན་པོ་ཞེ་དྲག་རེད། ལོ་རྒྱུས་རྩོམ་རིག་ཟེར་ན་ཞེ་དྲག་ཆེ་ཡོད་ལ་མ་རེད། ལོ་རྒྱུས་ཀྱི་ཆ་ལག་ཏུ་གཏོགས་བསྡད་མཁན་གྱི་ཕྱིས་འབྱུང་དེ་མང་པོ་ཞིག་ཕྱིས་འབྱུང་གི་ནང་ལོགས་ལོ་རྒྱུས་ཚུད་དེ་བཞག་ཡོད་རེད་མ་གཏོགས་ལོ་རྒྱུས་ཀྱི་ནང་ལོགས་ཕྱིས་འབྱུང་ཕར་བསྡུས་ཡོད་མ་རེད། དཔེར་ན་བོད་དོན་ཕྱིས་འབྱུང་འདྲ་ཞིག་བཤད་ན། ཨ་ནི་གནས་ཀྱི་འཇིག་རྟེན་ཆགས་རབས་དང་སྐྱིད་ཀྱི་ཟིན་གྱི་ཞུ་རབས་དང་དེ་ནས་རྒྱ་གར་གྱི་འཇིག་རྟེན་ཞུ་རབས། རྒྱ་གར་གྱི་ཨ་ནི་སངས་རྒྱས་བསྟན་པ་ཞུ་རབས། རྒྱ་གར་གྱི་ཆོས་རྒྱལ་པོ་དེ་ཚོ་ཞུ་རབས། རྒྱ་གར་གྱི་ཨ་ནི་པཎྜི་ཏ་དང་གྲུབ་མཐའ་དེ་ཚོ་ཞུ་རབས། ཨ་ནི་རྒྱ་གར་གྱི་ག་རེ་ཟེར་དགོས་རེད། ལུས་རྟོགས་བསྟན་པ་རྒྱ་ཆེན་པོ་དར་རབས། དེ་ནས་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དར་རབས་བཤད་པ་ལ་དང་པོ་བོད་གངས་ཅན་ལྗོངས་ཀྱི་ས་གནས་ཆགས་རབས། དེ་ནས་བོད་གངས་ཅན་གྱི་མི་ཞུ་རབས། དེ་ནས་བོད་གངས་ཅན་གྱི་རྒྱལ་རབས་ཞུ་རབས། འོ་དེའི་ས་བཅད་སོགས་དེ་ལ་ཤོ་ལོ་ཀ་གཉིས་ཙམ་མ་གཏོགས་ཡོད་མ་རེད། དེ་ནས་བོད་གངས་ཅན་ལ་སངས་རྒྱས་ཀྱི་བསྟན་པ་ཞུ་རབས། ད་དེ་ནས་མ་དེ་ནས་གསང་སྔགས་རྙིང་མ་ཞུ་རབས་དང་དེ་ནས་ད་དེ་ནས་མ་བསྟན་པ་ཞུ་རབས་ཞུ། དེ་ནས་ད་བོད་དུ་ཆུ་སྲིན་ཆགས་འབྲི་སྟངས་ར་དེ་འདྲ་ཅིག་འབྲི་དགོས་ད། ཕྱིས་འབྱུང་ཟེར་མཁན་དེ་འབྲི་སྟངས་དེ་འདྲ་རེད། འོ་ཡ་དེ་ལ་དང་པོ་ཕྱིས་འབྱུང་ཟེར་མཁན་གྱི་དོན་དག་དེ་ག་རེ་རེད། ཕྱིས་ཟེར་ན་ག་རེ་ལབ། འབྱུང་ཟེར་ན་ག་རེ་ལབ་དགོས་རེད། ཕྱིས་ཟེར་ན་མདོ་དང་སྔགས་ཀྱིས་བསྡུས་པའི་ཟེར་དགོས་ཡོད་ན་རེད། ལུང་དང་རྟོགས་པས་བསྡུས་པའི་སངས་རྒྱས་ཀྱི་བསྟན་པ་ལ་ཕྱིས་ལབ། འབྱུང་ཟེར་ཡ་དེ་དེ་བོད་ལུང་པའི་ནང་ལ་ཡིན་ན་ར། རྒྱ་གར་འཕགས་པའི་ནང་ལ་ཡིན་ན་ར། དེ་ལས་གཞན་པའི་ས་གནས་གཞན་དག་ལ་ག་འདྲ་བྱས་ནས་བྱུང་བ་རེད། དེ་བྱུང་རབས་ཀྱི་རིམ་པ་བཤད་པ་དེ་ལ་ཕྱིས་འབྱུང་ཟེར་ལབ་བྱུང་། ད་དེ་གི་ཆ་ལག་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཆོས་ལུགས་བོད་དུ་བྱུང་སྟངས་སྐོར་ཡིན་ན་རེད། རྒྱ་ནག་བྱུང་སྟངས་སྐོར་ཡིན་ན་རེད། སོག་པོ་ལ་བྱུང་སྟངས་སྐོར་ཡིན་ན་རེད། ད་ག་ནང་བཞིན་གྱི་དེ་ནས་འཛམ་བུ་གླིང་གཞན་དག་ཤམ་བྷ་ལ་ལ་བྱུང་སྟངས་སྐོར་ར་དེ་ཚོ་ཁྲིད་དེ་ཚོ་གང་ག་དེ་ད་ཕྱིས་འབྱུང་གི་ཆ་ལག་རེད། གཉིས་པ་དེ་ཕྱིས་འབྱུང་གི་ཆ་ལག་གཞན་དག་ག་རེ་ཡོད་རེད་ཟེར་ན། དཔེར་ན། གསང་སྔགས་རྙིང་མའི་ཕྱིས་འབྱུང་ཟེར་མཁན་ཡོད་ས་རེད། ད་ནི་བསྟན་པ་སྔ་དར་སྐབས་ཀྱི་ཕྱིས་འབྱུང་ཟེར་མཁན། འདུལ་བའི་ཕྱིས་འབྱུང་ཟེར་མཁན་ཡོད་ས་རེད། མངོན་པའི་ཕྱིས་འབྱུང་ཟེར་མཁན་ཡོད་ས་རེད། ད་ག་ནང་བཞིན་རྙིང་མ་གི་ཕྱིས་འབྱུང་། བཀའ་བརྒྱུད་ཀྱི་ཕྱིས་འབྱུང་། ས་སྐྱ་གི་ཕྱིས་འབྱུང་ཟེར་མཁན་ཡོད་ས་འདྲ་བོ། འོ་དེ་འདྲའི་ཆོས་ལུགས་རང་རང་སོ་སོ་གི་ཕྱིས་འབྱུང་མི་འདྲ། ཨ་ནི་ད་ཕྱིས་འབྱུང་གི་ཆ་ལག་ཏུ་ད་དུང་སུ་གཏོགས་དགོས་ལ་རེད་ཟེར་ན། དཔེར་ན་དགའ་ལྡན་ཁྲི་རབས་ཟེར་བ་སོགས་འདྲ། ས་སྐྱའི་ཁྲི་རབས་ཟེར་བ་སོགས་འདྲ། དེ་ནས་གདན་རབས་ཟེར་བ་སོགས། ས་སྐྱའི་གདུང་རབས་ཟེར་བ་སོགས་འདྲ། དེ་ཚོ་གང་ག་དེ་ཕྱིས་འབྱུང་གི་ཆ་ལག་རེད། ཁོ་རང་ལོགས་སུ་དབྱེ་བ་ཕྱེ་ཤེས་ན་དེ་ཚོ་གང་ག་ཕྱིས་འབྱུང་གི་རྩོམ་རིག་མ་རེད་ཁ། གདན་རབས་ཀྱི་རྩོམ་རིག་ལབ་ཆོག་རེད། གདུང་རབས་ཀྱི་རྩོམ་རིག་ལབ་ཆོག་རེད། ཁྲི་རབས་ཀྱི་རྩོམ་རིག་ལབ་ཆོག་རེད། མི་རབས་ཀྱི་རྩོམ་རིག་ལབ་ཆོག་རེད། ཆ་ཆེ་ཤོས་འདྲ་ཆེ་ཚིག་བདུན་འདི་བཤད་ན་དེ་གའི་ཡོངས་རྫོགས་དེ་ཕྱིས་འབྱུང་རྩོམ་རིག་ཁོངས་ལ་བསྡུ་དགོས་ཡོད་ལེ་རེད་ཟེར། ཡིན་ཟེར་རོ། གདན་རབས་ཡིན་ན་འདྲ། གདུང་རབས་ཡིན་ན་འདྲ། ཁྲི་རབས་ཡིན་ན་འདྲ། སྐྱེས་རབས་ཁྲི་རབས་དེ་སོགས་ཕལ་ཆེར་ཕྱིས་འབྱུང་ཁོངས་ལ་ཚུད་བཞག་ཆོག་ས་རེད། ཆ་ཆེ་ཡོང་དུ་གཏོང་ན། ཨོ་དེ་འདྲ་ཅིག་རེད། དེ་ཕྱིས་འབྱུང་ཟེར་མཁན་དེ་གི་གོ་དོན་དེ་ཞུས། ད་བོད་ལུང་པའི་ནང་ལོགས་ལ་གནའ་བོའི་ཕྱིས་འབྱུང་རྩོམ་རིག་འདྲ་བོ་དེ་དང་པོ་ག་འདྲ་ཅིག་རེད་དར་བ་རེད་ཟེར་ན། ང་ཡང་མི་ཚེ་དོ་རང་བཟོ་ཅིག་གས་མ་ཞུས་ཏེ། ད་ཤིན་ཅང་བོད་ཀྱི་ཕྱིས་འབྱུང་རྩོམ་རིག་གི་ནང་ལོགས་ལ་ད་ནི་ཕྱིས་འབྱུང་སྔ་ཤོས་ལ་གཙོ་བོ་ཅིག་ག་རེ་ཆགས་ཀྱི་རེད་དྲན་ན། ང་རང་གིས་མཐོང་བའི་གི་ཤིན་ཅང་ནང་ལ་ཕྱིས་འབྱུང་ཐེངས་དང་པོ་བཟོ་འདྲ་བ་དེ། ཨ་ནི། བདུད་འཇོམས་འཇིགས་གྲགས་ཡེ་ཤེས་རྡོ་རྗེ་ད་གསང་སྔགས་རྙིང་མའི་གི་ཆོས་བརྒྱུད་འཛིན་མཁན་དང་བཙན་བྱོལ་ནང་ལོགས་ལ་ད་མཁས་པ་ཆེ་ཤོས་དང་མཚན་སྙན་གྲགས་ཆེ་ཤོས་མཛད་པ་འཕྲིན་ལས་རྒྱས་ཤོས་ཀྱི་བླ་མ་གཅིག་རེད། ད་ཁོ་མི་རབས་གསར་ཟིག་ཅིག་རྗེས་འགྲོ་ཨ་རོ་བ་ད། ཁོང་གི་གདུང་སྲས་འཕྲིན་ལས་ནོར་བུ། གདུང་སྲས་འཕྲིན་ལས་ནོར་བུ་དགོངས་པ་རྫོགས་ཚར། དེ་གི་གདུང་སྲས་དེ་རེད། རྫོང་གསར། རྫོང་གསར་མཁྱེན་བརྩེ་རིན་པོ་ཆེ་ཡོད་དེ། ཤེས་ཀྱི་ཨེ་ཡོད། རྫོང་གསར་མཁྱེན་བརྩེ་རིན་པོ་ཆེ་ཡག་ཚར་རེད། ཤེས་ཀྱི་ཨེ་ཡོད། གདུང་སྲས་འཕྲིན་ལས་ནོར་བུ། གདུང་སྲས་འཕྲིན་ལས་ནོར་བུ་གི་ཡག་ཚར་རེད། ཤེས་ཀྱི་ཨེ་ཡོད། ཨོ་དེ། བདུད་འཇོམས་འཇིགས་གྲགས་ཡེ་ཤེས་རྡོ་རྗེ་རེད། ཟེར་བ་དེ་ཚོ་ཡང་མི་སེར་ཡང་རིགས་ཕུན་སུམ་ཚོགས་པ་དེ་ཚོ། དེ་ནས་བདུད་འཇོམས་འཇིགས་གྲགས་ཡེ་ཤེས་རྡོ་རྗེ་གི་ཡང་སྲིད་ད་ལྟ་བོད་ལ་ཕེབས་ཡོད་རེད། ད་ལྟ་དགོངས་པ་རྫོགས་སོང་ག་སོ་ཉེ་ཆར་འགྲོ། ཨོ་དེ་རེད། ཨོ་དེ་སྐུ་མཁྱེན་གོང་མ་བདུད་འཇོམས་འཇིགས་གྲགས་ཡེ་ཤེས་རྡོ་རྗེ་ཁོང་གིས་སྔ་འགྱུར་ཆོས་འབྱུང་ལྷ་དབང་གཡུལ་ལས་རྒྱལ་བའི་རྔ་སྒྲ། ཡང་ན་དེ་ནི་ཡོངས་གྲགས་ལ་བདུད་འཇོམས་ཆོས་འབྱུང་ཟེར་ལ་དེ་རེད། ང་རང་ད་ཤིན་ཅང་གི་ནང་ལོགས་ལ་ད་ཆོས་འབྱུང་བྲིས་པ་ཐོག་ཐེངས་དང་པོ་དེ་དེ་ཡིན། དེ་གང་ལ་ཡོད་ན་མེད་ན་ཅི། ཁྱོད་ཚོ་རྒྱུས་ཅིག་གས་ཨེ་ཡོད། ཅིག་ཡིན་གྱི་མ། ཁྱོད་ཚོ་ད་འདི་ལོ་ཆུང་ཤོས་ལ་ཁོ་མེད། ངས་མཐོང་བ་ཐེངས་དང་པོ་དེ་དེ་ཡིན། དེ་ནས་ཆོས་འབྱུང་དེ་གི་ནང་ལོགས་ལ། རྒྱལ་བའི་བསྟན་པ་སྤྱི་ཡི་ཞུས་རབས་དེ་བྲིས་ཡོད་ལ་རེད། དེའི་འོག་ལ་ཡང་ཞལ་རབས་དེ་ནི་སྔ་འགྱུར་གསང་སྔགས་རྙིང་མའི་གི་ཆོས་བརྒྱུད་ནང་ལོགས་ནས། ཨ་ནི་མདོ་རྒྱུད་སེམས་གསུམ། སྦྱིན་པའི་མན་ངག་དེ་ཚོ་ག་འདྲའི་བྱུང་བའི་བྱུང་རབས། དེ་ལ་ཡང་རིགས་རྒྱུད་བཀའ་མ་དང་ཉེ་རྒྱུད་གཏེར་མ་གཉིས་ཀྱི་བྱུང་རབས། དེའི་ཞར་ལ་ཡང་བོད་ཀྱི་རྒྱལ་པོ་རིམ་པ་བྱུང་རབས་དེ་ཚོ་ཡང་འཁེལ་བ་རེད། དེའི་ཆ་ནས་ཆོས་འབྱུང་གི་རྩོམ་རིག་དེ་ང་ཚོ་བོད་པའི་གི་རྩོམ་རིག་ཐོག་ནས་བཤད་ན་ལམ་རྣམ་པར་ཕྱེ་བ་ནས་མཇུག་བཤད་ཚིག་མཇུག་རྩོམ་ཤོག་གི་བར་ལ་ཡང་ཚིག་བྱང་དེ་ཚོ་འབྲེལ་ཆེ་བོ། རྒྱན་ལྡན་དེ་ཚོ་ཁུངས་བཙན་པོ། རྒྱས་བསྡུས་ཚང་པོ། དེ་སྔའི་མགུར་ཕྲེང་ཆོས་འབྱུང་དེ་དེ་འདྲའི་མང་པོ་གྲ་རྒྱས་པོ་རྒྱས་པོ་རྒྱས་པོ་མང་པོ་ཡོད་དེ། དེ་ནས་ད་ལྟ་བདུན་ཅུ་ཆོས་འབྱུང་དེ་དེ་འདྲ་མ་རེད། མདོ་བསྡུས་པོ་གནད་འགག་ཆ་ཚང་ཚང་དེ་ད་ངས་འདི་ཤེས་ཚར་བ་ཁེ་དྲག་ལྟ་ཡིན། འཕགས་པའི་ཆོས་འབྱུང་དེ་བྲིས་པའི་སྐབས་ལ་དེའི་ནང་ལོགས་ལ་གསང་སྔགས་རྙིང་མའི་གི་ཆོས་ཞུ་རུ་སྐབས་དང་བྲིས་དུས་སྐབས་སུ་གཞི་འཛིན་ས་ཡོད་ན་མེད་ན་འདི་ལ་བལྟས་ཡོད། ཡིན་ཙང་ནས་རྒྱས་བསྡུས་དེ་ཚོ་ཁུངས་བཙན་པོ་རེད། དེ་ནས་རྒྱས་བསྡུས་ཚང་པོ་རེད། གོ་བའི་གནད་དེ་ཚོ་གསལ་པོ་འབུད་ཐུབ་ཡག་མ་ནས་ཀློག་དུས་སྐབས་ལ་གོ་བདེ་བོ་རེད། དེ་ནས་གནད་འགག་གང་ག་ཆ་ལག་ཚང་ཁེལ་བ་རེད། དེ་ནས་དེ་ཡང་དེ་ནས་ཁུངས་བཙན་པོ་ཡིན་པ་དང་གཅིག་བྱས། བརྩམས་པའི་ཁྱད་ཆོས་དམིགས་བསལ་ལྡན་པ་གཉིས་བྱས། དེ་ནས་དེ་གི་ཁྱབ་བརྡལ་རང་བཞིན་བྱས་ན་དེ་རྒྱ་གར་ནང་ལོགས་ཙམ་དུ་མ་ཟད། རྒྱ་གར་ནང་ལོགས་ནས་བོད་པའི་སྤྱི་ཚོགས་ཙམ་དུ་མ་ཟད། དེ་ནས་འབྲུག་པའི་གི་རྒྱལ་ཁབ་ནང་ལོགས་ལ་ཁྱབ་བརྡལ་ཆེན་པོ། བོད་པའི་གི་ནང་ལོགས་ལ་ཁྱབ་བརྡལ་ཆེན་པོ། བལ་ཡུལ་ལ་ཁྱབ་བརྡལ་ཆེན་པོ། མདོར་ན་ཕྱི་ལོགས་ལ་ཡོད་པའི་གསང་སྔགས་རྙིང་མའི་གི་ཆོས་བརྒྱུད་འཛིན་མཁན་རྒྱལ་རབས་ཆོས་འབྱུང་ལ་དོ་སྣང་བཟོ་མཁན་གྱི་ཡིག་ཚང་ནས་བཟུང་པ་གཅིག་ལ་ལྟ་ས་ཡོད་ན་མེད་ན་དང་ཁུངས་བཅོལ་ས་ཡོད་ན་མེད་ན་དང་གལ་ཆེ་ཤོས་བརྩི་ས་གཅིག་དེ་བདུན་ཅུ་ཆོས་འབྱུང་དེ་ཆགས་དེ་རེད། དེར་མ་ཟད་ནས་ད་ཕྱི་ལོ་1980་ནས་89་ཡས་བྱས་པའི་གི་རྗེས་ནས་དེ་ནས་བོད་ནང་ལོགས་ལ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་པ་རེད། པར་སྐྲུན་བྱས་བྱས་ནས་བོད་ནང་ལོགས་ལ་ཧ་ཅང་གི་ཁྱབ་བརྡལ་ཆེན་པོ་རེད། ད་ནི་པར་སྐྲུན་ཐེངས་མ་གཅིག་མ་རེད་གཉིས་མ་རེད། ད་བོད་ནང་ལོགས་ལ་པར་ཐེངས་མང་པོ་པར་ཚར་ཟིན། འདི་ལ་ཡང་པར་ཐེངས་མང་པོ་པར་ཚར་ཟིན། ཨ་ནི་དེ་ལས་གཞན་པའི་གི་ཁུངས་དེ་ལ་ཡང་ཁྱད་ཆོས་གཉིས་པ་གཅིག་ག་རེ་འགྲོ་ངེས་ཡོད་རེད་ཟེར་ན། ཁོང་གི་ལོ་ཚིགས་སྐོར་དེ་ཚོ་དེ་ནས་བོད་རྒྱ་ཚིག་མཛོད་ཆེན་པོ་ཡོད་པ་ད་ལྟ་འདིར། འོ་འདི་ཕྱི་ལོ་1980་གི་རྗེས་ལ་སྲིད་བྱུས་གུ་ཡངས་བཏང་ཚར་བའི་རྗེས་ལ་གཞི་ནས་འདི་ཕྱོགས་སྒྲིག་གི་མཇུག་སྡོམ་དེ་རྒྱག་དང་པོ་འགྲེལ་དེ་ཕྱི་ལོ་1955་ཁ་ཤས་ནས་བསྒྲིགས་ཡོད་རེད། དྲུག་ཅུ་རེ་ཁ་ཤས་རིག་གནས་གསར་བརྗེ་ལོ་ནས་བཞག་བཞག་གི་ཐུག་ཡོད་རེད། དེ་ནས་ཨ་ནི་78་གི་ནས་འགོ་བཙུགས་རེད། ད་གར་སོང་འདི་80་ཐམ་པ་ལོ་ནས་འགོ་བཙུགས་ཡོད་བྱས་ནས་ད་བསྒྲིགས། ཨ་ནི་དེ་གི་མཐའ་ལ་ལོ་ཚིགས་རེའུ་མིག་བསྒྲིགས་པ་རེད། རྒྱལ་པོ་སྲོང་བཙན་སྒམ་པོ་ནས་འགོ་བཙུགས་ནས་ཕལ་ཆེར་ཡིན་ས་ཡིན། དེ་ནས་ད་ལྟའི་ཕྱི་ལོ་1900་ཕལ་ཆེར་49་གི་བར་དུ་ལོ་ཚིགས་དེ་བསྒྲིགས་པ་རེད། འོ་དེའི་ནང་ལོགས་ལ་དེ་ནས་བདུན་ཅུ་ཆོས་འབྱུང་གི་ནང་ལ་ཡོད་པའི་ལོ་ཚིགས་དེ་གལ་ཆེན་པོ་བྱས་ནས་བསྒྲིགས་པ་རེད། འོ་དེ་བྱས་ཙང་ང་རང་ཧ་གོ་ཡག་གི་གར་སོ་གོ་རེད། བཙན་བྱོལ་ནང་ལོགས་ལ་ཆོས་འབྱུང་རྩོམ་རིག་གི་དཔེ་མཚོན་འདྲ་མཚམས་སྦྱོར་གལ་ཆེ་ཤོས་གཅིག་དེ་ཞིག་དེ་མ་ཚད་ནས་ད་དུང་ཁོང་གིས་དེ་ནས་བསྟན་པའི་འབབ་ཚུལ་དང་འབྲེལ་བའི་དུས་ཚིགས་ལ་ཅུང་ཟད་དཔྱད་པ་བསྟན་པའི་གནས་ཚད་ཟེར་མཁན་ཅིག་བྲིས་ཡོད་རེད། དེ་ལ་ཡང་ལོ་ཚིགས་ཀྱི་ཐོག་ལ་ཕན་ཐོགས་ངེས་ཅན་བྱུང་ཡོད་རེད་ལ། བཙན་བྱོལ་ནང་ལོགས་ལ་ལོ་ཚིགས་གཏན་ཚིགས་བརྩམས་པ་དེ་ཕལ་ཆེར་ཐེངས་དང་པོ་དེ་ཡིན་གྱི་རེད་ཟེར་ལབ་ཆོག་གི་རེད། གཏན་ཚིགས་ལབ་དགོས་རེད་དེ་ལ། གཏན་ཚིགས་ལབ་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཟླ་བ་ཚེས་པ་ལོ་འདི་འདྲའི་ཅིག་ནང་འཁྲུངས་པ་རེད། ཀླུ་སྒྲུབ་ལོ་འདི་འདྲའི་ཅིག་ནང་འཁྲུངས་པ་རེད། ཐོགས་མེད་ལོ་འདི་འདྲའི་ཅིག་ནང་འཁྲུངས་པ་རེད་ཟེར་ནས་སྐྱེས་བུ་དམ་པ་དེ་ཚོ་འཁྲུངས་ཚེས་དང་འཁྲུངས་ལོ་དང་བཅས་བྱས། ཡང་དགོན་པ་གྲྭ་ཚང་སྐད་གྲགས་ཆེ་བ་ཆེ་བ་ཆེ་བ་དེ་ཚོ་གི་གར་ས་ཆ་དེ་འོ་ལོ་བྱས། དེ་ནས་དམིགས་བསལ་གྱི་འབུར་དུ་ཐོན་པའི་སྐྱེས་བུ་རླབས་ཆེན་པོ་དེ་ཚོ་གི་འཁྲུངས་འདས་མཁས་པའི་གི་རྩོམ་རིག་དེ་ལ་གཏན་ཚིགས་ལབ། གཏན་ཚིགས་བཙན་བྱོལ་ནང་ལོགས་ལ་གཏན་ཚིགས་བྲིས་ནས་ཐེངས་དང་པོ་དེ་ཕལ་ཆེར་ཁོ་ཡིན་གྱི་རེད། གཏན་ཚིགས་དེ་ཚོ་དེ་ནས་ཆོས་འབྱུང་རྩོམ་རིག་ཁུལ་འདི་ནས་བཤད་ཆོག་ཐེངས་གཉིས་པ་དེ་རྡོ་ཐུབ་བསྟན་པའི་རྒྱལ་མཚན་ཡིན་གྱི་རེད། ཁོང་གིས་གཏན་ཚིགས་གཅིག་བྱས་ན་ཐེངས་དང་པོ་དེ་རྡོ་ཐུབ་བསྟན་པའི་རྒྱལ་མཚན་གྱིས་ཁོང་གིས་གཏན་ཚིགས་བྲིས་རེད། མདོར་བསྡུས་མདོར་བསྡུས་རེད། ཉུང་ཉུང་ཙམ་མ་གཏོགས་ཡོད་མ་རེད། མང་ཉུང་ལ་མ་ལྟོས་པའི་བཙན་བྱོལ་ནང་ལོགས་གཏན་ཚིགས་དེ་འདྲས་བྲིས་དགོས་ཡ་དེ་བྲིས་ཡག་གི་བསམ་བློ་འཁོར་བ་མ་ཟད་ཁོ་རང་འཁོར་བ་ནང་བཞིན་གྱིས་བྲིས་པ་རེད། དེ་ནས་ཡང་དེ་ཚོ་ལ་དོ་སྣང་མེད་མཁན་དང་བདག་པོ་མེད་མཁན་ལྷག་སོང་རྒྱུ་དེ་ནི་མ་རེད། དཔེར་ན་བོད་ནས་བོད་རྒྱ་ཚིག་མཛོད་ཆེན་པོ་བསྒྲིགས་པའི་སྐབས་སུ་ཨ་ནི་དེ་ནང་ལོ་ཚིགས་འབྲི་དུས་སྐབས་ལ་རྒྱ་གར་ཕྱི་ལོགས་ནས་བྲིས་ཡོང་རྒྱུ་དེ་གི་ནང་ལོགས་ནས་ལོ་ཚིགས་རྩ་འཛིན་བཟོ་ཡོད་ན་མེད་ན་གཅིག་དེ་བདུན་ཅུ་འཇིགས་གྲགས་ཡེ་ཤེས་རྡོ་རྗེ་གི་ཆོས་འབྱུང་འདི་དང་གཉིས་པ་དེ་རྡོ་ཐུབ་བསྟན་པའི་རྒྱལ་མཚན་གྱི་དེ་དེ་གཏན་ཚིགས་དེ་གཉིས་དེ་ནས་བྲིས་པ་རེད། དེ་ནས་དེའི་རྗེས་ལ་ཡང་ཁོང་ཁ་ཚེ་རིང་སྐལ་བཟང་གིས་དེབ་ཐེར་ལྗང་ཁུ་ཟེར་མཁན་ཅིག་བྲིས་པ་རེད། དེ་ག་ནང་བཞིན་གྱི་རྒྱ་གར་གྱི་ཚད་མ་རིག་པའི་ལྟ་གྲུབ་ཀྱི་འཕེལ་རིམ་དང་ཚད་མ་རིག་པའི་ལོ་རྒྱུས་ཟེར་མཁན་ཞིག་བྲིས་པ་རེད། དེ་གཉིས་ཀ་ད་ཕལ་ཆེར་པར་ཐེངས་མི་འདྲ་བ་ཁག་གཉིས་ཆགས། དེའི་རྗེས་ལ་བོད་ནས་པར་རྒྱག་དེ་ཚོ་བོད་ནས་ད་ ས་ཆ་རྡོ་ཆ་ཆགས་ཏེ། ཨོ་ཡ། དེ་ནས་བདེ་ཐིག་ལྗང་ཁུ་དེ་གཙོ་ཆེ་བ་དེ་རེད། རྒྱ་གར་ལུང་པ་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ག་འདྲས་བྱུང་བ་རེད། བྲམ་ཟེ་གི་ཆོས་ལུགས་ག་འདྲས་བྱས་ནས་བྱུང་བ་རེད། རིགས་སད་ཀྱི་ཆོས་ལུགས་དེ་ཚོ་ག་འདྲས་བྱས་ནས་བྱུང་བ་རེད། དེ་ནས་སངས་རྒྱས་ཀྱི་དུས་རབས་སྐབས་སུ་དེ་ནས་སངས་རྒྱས་ཀྱི་ཆོས་ལུགས་ག་འདྲས་བྱས་ནས་བྱུང་བ་རེད། ཀླུ་སྒྲུབ་ཀྱི་དུས་རབས་སྐབས་སུ་ཐེག་པ་ཆེན་པོ་ག་འདྲས་བྱས་ནས་བྱུང་བ་རེད། གསང་སྔགས་ག་འདྲས་བྱས་ནས་བྱུང་བ་རེད། དེའི་གི་མཚན་པའི་རྒྱ་གར་གྱི་ལོ་རྒྱུས་དང་ནང་པའི་ཆོས་ལུགས་ཀྱི་གཞུང་ལུགས་གཉིས་ཀ་མ་ཡག་པོ་བྱས་ནས་བསྒྲགས་ནས། ད་ལྟ་བར་དུ་ང་ཚོའི་བོད་པའི་གི་སྐད་ཀྱི་ཐོག་ལ་རྒྱ་གར་གྱི་ནང་པའི་གི་ཆོས་འབྱུང་བྲིས་ཡ་ཨང་དང་པོ་དང་སྤུས་དག་ཤོས་དང་ཚགས་ཚུད་ཤོས་ཞིབ་ཚགས་པོ་ཚགས་ཤོས་དེ་སུ་ཡིན་གྱི་རེད་ཟེར་ན་བདེ་ཐིག་ལྗང་ཁུ་འདི་ཡིན་གྱི་རེད། དེ་ནས་དུས་རབས་16པའི་ནང་ལོགས་ལ་ཇོ་ནང་ཏཱ་ར་ནཱ་ཐ་གིས་རྒྱ་གར་ཆོས་འབྱུང་བྲིས་ཡོད་རེད། དེ་ནས་དེ་ང་ཚོ་དེ་སྔའི་མི་བུ་དེ་ཐམས་ཅད་མཁྱེན་པ་བཟོ་འདྲ་རེ་གཉིས་ཅིག་རེད་མ་གཏོགས། དེ་ནས་ད་ཇོ་ནང་ཏཱ་ར་ནཱ་ཐ་ནང་བཞིན་བྲི་ཐུབ་མཁན་ཞིག་ཡོད་མ་རེད། ཁོ་བྲི་སྟངས་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཆེན་པོ། ལོ་རབས་ལོ་རབས་དུས་རབས་དུས་རབས་མི་རབས་མི་རབས་ཀྱི་གདམ་རྒྱག་ཐུབ་ཅིག་གི་ལེ་ཚན་ལེ་ཚན་དབྱེ་བ་ཕྱེ་སྟངས། ལེ་ཚན་དེའི་གི་ནང་ལོགས་ལ་རྒྱས་བསྡུས་ཚོམ་བུ་བྱས་ནས་བླུགས་སྟངས། དེ་ནས་ལོ་རྒྱུས་ཐུང་ཆ་ཐུང་ཆ་དེ་ཚོ་བོད་པ་ལས་བརྒལ་བའི་ཁུངས་དེ་དུས་ཧིན་དི་གི་ཟ་སྐད་འཐུང་སྐད་ཆ་ཚང་ཤེས་དགོས་རེད། དེ་གི་བྱས་ཙང་རྒྱ་གར་སྐད་ཡིག་ཐོག་ཡོད་མཁན་མང་པོ་ཅིག་དེ་རྒྱ་གར་སྐད་ཡིག་ཐོག་ནས་ཚུར་བསྒྱུར་ནས་བླུགས་ཐུབ་དགོས། དེ་འདྲ་བྱས་ན་དམིགས་བསལ་ཁྱད་ཆོས་ཆེན་པོ་ཞེ་དྲག་རེད། ཡིན་ན་ཁོང་གིས་བྲིས་ཡོང་རྒྱུ་དེ་ད་ལྟའི་ང་ཚོའི་རྒྱ་གར་གྱི་ལོ་རྒྱུས་དེ་བསྡུར་ནས་བལྟ་འོང་དུས་སྐབས་ལ་ཁ་ཤས་ཁ་ཤས་ཡར་ཆེ་དྲགས་སོང་ནས་ཁ་ཤས་ཆུང་དྲགས་སོང་ནས་ཁ་ཤས་མཐོ་དྲགས་ཁ་ཤས་དམའ་དྲགས་ཁ་ཤས་མང་དྲགས་ཁ་ཤས་ཉུང་དེ་འདྲའི་གནད་དོན་མང་པོ་ཐོན་དགོས། དེ་འདྲའི་ག་ཚད་ཐོན་མེད་ལ་མ་ལྟོས་པའི་དེ་སྔའི་ཐོག་བྱས་པ་ད་རྒྱ་གར་གྱི་ཆོས་འབྱུང་དེ་བོད་པ་རང་ཙམ་དུ་མ་ཟད་ནས་རྒྱ་གར་གྱི་དེ་རིང་ཁ་སང་ལོ་རྒྱུས་ཉམས་ཞིབ་པ་དང་ལོ་རྒྱུས་དཔྱད་བརྗོད་པ་ལོ་རྒྱུས་བྲི་མཁན་ལོ་རྒྱུས་བགྲོ་གླེང་འདི་གའི་གང་གའི་ནང་ལོགས་ལ་ད་བོད་ཀྱི་མི་གི་བརྩམས་བཞག་རྒྱུ་གི་ནང་ལོགས་ནས་ཇོ་ནང་ཏཱ་ར་ནཱ་ཐ་གི་ཇོ་ནང་གི་འདི་རྒྱ་གར་ཆོས་འབྱུང་དེ་དང་གཅིག་བྱས། དེ་ནས་བུ་སྟོན་ཐམས་ཅད་མཁྱེན་པའི་བུ་སྟོན་ཆོས་འབྱུང་གཉིས་དེ་ཁུངས་སྐྱེལ་ས་ཆགས། ཁོང་ཚོས་ད་ལྟ་བར་དུ་ལུང་འགྲོ་གི། ཁོང་ཚོས་ཉམས་ཞིབ་པ་ཐེངས་ཀྱི་དང་འབུམ་རམས་པ་ཐེངས་ཀྱི་དེ་འདྲའི་ཡོད་དེ་ཚོ་ལུང་འགྲོ་གི་རེད། དེ་གལ་ཆེན་པོ་ཆགས། ད་ཡིན་ན་ད་དུས་རབས་20གི་ནང་ལོགས་ལ་ད་བདེ་ཐིག་ལྗང་ཁུ་འདི་ལས་རིན་ཐང་ཆེ་བ་ཅིག་དེ་རྒྱ་གར་གྱི་ཆོས་འབྱུང་ཟེར་བ་ལ་རྒྱ་གར་ནང་པའི་གི་ཆོས་ལུགས་དང་འབྲེལ་བའི་རྒྱ་གར་ལོ་རྒྱུས་འདི་ལས་གལ་ཆེ་བ་རྩ་ནས་རག་གི་མ་རེད། ཅི་རེད་ཟེར་ན་གནའ་རབས་མཁས་པ་འདི་གས་ང་ཚོའི་བོད་ཀྱི་ཇོ་ནང་ཏཱ་ར་ནཱ་ཐ་ཅིག་དེ་ནི་རྒྱ་གར་ལུང་པའི་གི་ནང་ལ་ཁོ་རང་ལོ་མང་པོ་བསྡད་པ་རེད། རྒྱ་གར་གྱི་ལོ་རྒྱུས་དེ་ཚོ་ལ་ངེས་ཅན་ཤེས་ཀྱི་ཡོད་རེད། དེ་ཡིན་ཙང་ནི་རྒྱ་གར་འགྲོ་ཚུལ་ཤེས་པ་མ་ཟད། དེ་ནས་ལ་ཨོ་ཊོན་ཡུ་ནི་ཝར་སི་ཊི་ཟེར་ཕ་གི་དེ་ལོ་མང་པོ་རིང་ལ་ཇར་མན་གྱི་ནང་ལོགས་ལ་དེ་ཟིག་གི་རེད། སློབ་གྲྭ་ཆེན་པོའི་གི་དགེ་རྒན་ཆེན་པོ་ཟིག་རེད། པྲོ་ཕེ་སར་ཆེན་པོ་ཟིག་རེད། དེའི་གི་རིང་ལ་ཡང་ཇར་མན་སྐད་ཡིག་ཐོག་ལ་ཡོད་མཁན་གྱི་དེ་ནས་ནང་པའི་གི་པཎྜི་ཏ་མཁས་པ་དེ་ཚོ་གི་ལོ་རྒྱུས། རྒྱ་ཡིག་ཐོག་ལ་ཡོད་པའི་ལོ་རྒྱུས། ད་འཛམ་བུ་གླིང་འདིའི་གི་སྒང་ལ་དེ་ནས་རྒྱ་གར་གྱི་ནང་པའི་གི་མཁས་པ་དེ་ཚོ་གི་ལོ་རྒྱུས་ཡག་ཤོས་མང་ཡོད་ས་དེ་རྒྱ་སྐད་ཐོག་ལ་མང་ཡོད་ས་རེད། དེའི་རྒྱུ་མཚན་དེ་ང་ཚོ་བོད་འདྲ་བྱས་ན་དེ་སྔའི་བཀའ་མདོ་རྒྱུད་གཏེར་ཆོས་བོད་སྐད་ཐོག་ལ་ཚུད་རྒྱུ་དེ་དོན་དག་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་བཟོ་བ་མ་གཏོགས། བཀའ་མདོ་རྒྱུད་གཏེར་ཆོས་རྩོམ་པ་པོ་དེ་ཚོ་སུ་ཡིན་མེད་དང་དེ་ཚོ་གི་ལོ་རྒྱུས་དང་ལོ་རྒྱུས་དེ་གི་རྒྱབ་ལྗོངས་དེ་འདྲའི་ལ་ཞིབ་འཇུག་དང་བརྟག་དཔྱད་དང་རྩོམ་རིག་བྲི་མཁན་དེ་བོད་པ་ལ་དོ་སྣང་བྱུང་ཡོད་མ་རེད། བྱེད་མཁན་ཡང་བྱུང་ཡོད་མ་རེད། ད་ལྟ་བར་དུ་རྒྱ་གར་ནས་ཚུར་ང་ཚོ་རྒྱ་གར་གྱི་པཎྜི་ཏ་དང་མཁས་པའི་ལོ་རྒྱུས་བསྒྱུར་ཡོད་དེ་རྒྱ་གར་ཁོ་རང་ཚོ་བྲིས་ཡོང་རྒྱུ་གི་གྲུབ་མཐའ་རྒྱ་ཤེས་ཀྱི་རྣམ་ཐར་སོགས་དང་དེ་འདྲའི་ཚུར་བསྒྱུར་ཡོད་རེད་མ་གཏོགས། དེ་ནས་གཞན་ཁོ་རང་འབུར་དུ་ཐོན་པ་གང་ཡང་ཡོད་མ་རེད། རྒྱ་ནག་འདྲ་ཟིག་དེ་འདྲས་མ་རེད། ཀླུ་སྒྲུབ་ཀྱི་རྣམ་ཐར་བསྒྱུར་ཡོང་རྒྱུ་དེ་འདྲས་ཡོད་ལ་རེད། ཨཱརྱ་དེ་བའི་རྣམ་ཐར་བསྒྱུར་ཡོང་རྒྱུ། དབྱིག་གཉེན་གྱི་རྣམ་ཐར་དེ་འདྲས་མང་པོ་རེད་ཁོང་ཚོ། དེ་མ་ཟད་ཁོང་ཚོ་གནའ་ནས་ད་བར་དུ། ང་ཚོའི་བོད་དང་རྒྱ་ནག་གཉིས་བར་མཚམས་ལ་མི་འདྲ་བའི་ཁྱད་པར་ག་རེ་རེད། བོད་པ་གཅིག་དཔེར་སྤུ་གུ་ཟིག་བཤད་ན་ལོ་ཟླ་བ་ཚེས་པ་ག་དུས་བཤད་མེད་དང་ཕར་བཞག་ལོ་ག་དུས་བཤད་མེད་རྩ་ནས་ཧ་གོ་ར་མ་རེད་དོ། སྤུ་གུ་ཚུར་གདན་འདྲེན་བྱེད་དུས་སྐབས་ལ་ནག་ཁུང་དགོང་དག་ལ་སྒོ་རྒྱག་སྒེའུ་ཁུང་རྒྱག་གློག་བསད། ཨ་ནི་ཀོམ་པེ་ལི་མགོ་ལ་གས། མི་སུ་འདྲ་ཞིག་ཡིན་ན་གཟའ་ཟླ་བ་མི་ལ་གཟའ་དང་དུས་ཚོད་ཡག་ཤོས་ཅིག་བསྒྲིགས། རྩིས་མཁས་པས་རྩིས་རྒྱག་མོ་མཁས་པས་མོ་རྒྱག་དུས་ཚོད་ཡག་ཤོས་ཅིག་བསྒྲིགས། དེ་ཉིན་ཀ་ལ་དེ་ནས་འགྲོ་སོང་ལེན་དག་བཏང་ཆང་ས་རྒྱག་ཆང་ས་རྒྱག་ཡ་དེ་ག་རེ་བྱས་ནས་རྒྱག་དགོས་རེད། མི་ཚང་དེའི་ནང་ལ་སྤུ་གུ་གཅིག་གདན་འདྲེན་བྱེད་ཡ་གི་ཆེད་ཤུལ་འཛིན་བྱེད་ཡ་གི་སྤུ་གུ་དེ་རག་ཏུ་བྱུང་ན་རྒྱལ་ཁབ་འགོ་ཁྲིད་ཐུབ་མཁན། དེ་མེད་ན་གྲོང་ཁྱེར་འགོ་ཁྲིད་ཐུབ་མཁན། མཐའ་མ་དེ་མི་ཚང་དེ་བདག་པོ་རྒྱག་ཐུབ་མཁན་གི་སྤུ་གུ་གཅིག་གདན་འདྲེན་བྱེད་ཡ་གི་ཆེད་དུ་མོ་དང་རྩིས་རྒྱག་གཟའ་སྐར་མ་ཡག་ཤོས་ཅིག་བདམས། དེ་ཉིན་ཀ་མི་ཚང་དེ་ནི་མི་གསར་པ་ཅིག་སྐད་གཏོང་ཡ་རེད་ད་ཡིན་གྱི། དེ་ནས་ལྷ་ཡི་འཁྲིས་ལ་ཡར་མེ་ཏོག་གཏོར་གསོལ་བ་བཏབ། ཨ་ནི་ང་ཚོའི་མི་ཚང་འདིའི་ནང་ལོགས་ལ་བྱུང་ན་རྒྱལ་ཁབ་འགོ་ཁྲིད་ཐུབ་མཁན། དེ་མེད་ན་མི་ཚང་དེ་འགོ་བདག་པོ་རྒྱག་ཐུབ་མཁན་ཞིག་ཡོང་རོགས་གྱིས་ཟེར་ནས་ལྷ་ལ་མེ་ཏོག་གཏོར། གདན་ཁྲི་གི་ཐོག་ལ་མེ་ཏོག་གཏོར། ཞྭ་མོ་སྤར། གསོལ་བ་བཏབ། དེ་འདྲས་བྱས་ནས་གདན་འདྲེན་བྱེད་དགོས། གདན་འདྲེན་ཞུས་པའི་ཉིན་མོ་དེ་ལ་ཉིན་ཐོ་གི་ཐོག་ལ་ཟླ་བ་ཚེས་པ་ཆུ་ཚོད་དང་བཅས་པ་ཏག་ཏག་བྲིས་ནས་བཞག་དགོས། ང་ཚོ་བོད་པ་དེ་འདྲ་མ་རེད། མོ་འདྲ་སེ་ལྟ་རྩིས་འདྲ་སེ་རྒྱག་གཟའ་སྐར་མ་ཡག་པོ་ཞིག་བདམས། དེའི་ཉིན་ཀ་དེར་དེ་རིང་མནའ་མ་རྟ་མགོ་ལ་བཞག་ནས་སྐྱེལ་ནས་སླེབས་པ་རེད་ད། ཁ་ཤས་རྟ་མགོ་ཐག་པ་བསྒགས་ནས་ཡོང་ན་མ་གཏོགས་འགྲོ་གི་མེད་ཟེར། ཁྱེད་ཧ་གོ་ཡོད་མ་རེད། སང་ཉིན་འགྲོ་དུས་དེ་རིང་མ་གཏོགས་ཧ་གོ་ཡོད་མ་རེད། དེ་རིང་སྐྲ་དེ་ཚོ་ཆུ་ལ་བཀྲུ། ཟླ་བ་གསུམ་བཞི་མ་གཏོགས་སྐྲ་ཆུ་ལ་བཀྲུ་ཡག་གི་ལུགས་སྲོལ་ཡོད་མ་རེད། ད་སང་ཉིན་མནའ་མ་འགྲོ་རེད་དེ་རིང་སྐྲ་ཆུ་ལ་བཀྲུ་ཟེར། ང་བཀྲུ་གི་མེད། དེ་རིང་སང་ཉིན་གནངས་ཉིན་བཀྲུ་གི། དེ་རིང་བཀྲུ་གི་མེད། གནམ་གཤིས་གྲང་མོ་ཆགས་གི། ཨོ་ཡིན་གཅིག་མིན་གཅིག་བཀྲུ་ལ། ག་རེ་བྱས་བཀྲུ་དགོས་རེད། ཁྱོད་སང་ཉིན་མནའ་མ་འགྲོ་དགོས་རེད་ད། དེ་ནས་སྐྲ་དེ་འདྲ་ཟིག་འགྲོ་ཡ་ཁག་རེད། ང་མནའ་མ་འགྲོ་གི་མེད། ཕྱི་ལ་འགྲོ་གི་མེད། མནའ་མ་འགྲོ་ས་སུ་རེད། མིང་ཁོ་རང་ཁྱེད་ཧ་གོ་མ་རེད། གདོང་པ་ཁྱེད་ནས་མཐོང་ཡོད་མ་རེད། གྲོང་པ་ག་ཡེ་ཁྱེད་ནས་ཧ་གོ་གི་རེད། འོ་དེ་འདྲ་སྐྱེས་ས་ལ་ཅ་ལག་གཡུག་ཡ་ནང་ཡོད་ཁྱེད་ནས། སྐྲ་དེ་ཚོ་མ་བཟོ། དེ་ནས་སང་ཉིན་རྟ་ལ་སྐྱེལ་ནས་སླེབས། ཨ་དེ་ཚོ་ཀ་ཉན་ཐུབ་ནི་རེད་སོ་མང་པོ་ཐོན་ཡ་འདུག་ཨ། འགྲོ་རོགས་མི་བཟོ། དེ་རྟ་ལ་སྐྱེལ་ནས་སླེབས། ད་བོ་རི་ནང་བླུག་གི་མ་ཡོང་ཚ་ཚ་ཅི་རེད། མགོ་ལ་རྡོ་ཆེན་པོ་ཁ་ཤས་རེ་བཏགས། སྐེ་ལ་ལྕགས་ལ་དེ་འདྲ་ཁ་ཤས་བཏགས། དེ་ནས་རྟ་ལ་སྐྱེལ་ནས་སླེབས། ད་ཡ་མཚན་དཔེ་དེ་ང་ཚོ་དཀོན་མཆོག་ཟེར་དེ་འདྲ་ཤོད་ན་ག་རེ་ཡིན་མི་ཤེས། མོ་རྩིས་ཁ་ཤོད་ན་ག་རེ་བག་ཡོད། ཤང་ས་རྒྱ་ས་གི་ཁྱོ་ག་དེ་ཉིན་ག་ག་དགའ་གི་འདུག་ཟེར། དེ་ངས་ར་སོ་སོའི་ཁྱོ་ས་རྒྱ་ས་དེ་ཉིན་ག་ག་དགའ་ཟེར་ག་རེ་ལབ་དགོས། ངའི་གྲོང་པ་ནང་དེ་མ་ང་སྤུ་གུ་གཅིག་ཡོད་དེ་འདྲས་བྱུང་ནས་ག་ག་ས་དེ་ང་ཚོ་ནང་ལ་ག་སོང་གོ། ཁོ་ལ་མནའ་མ་ཁྲིད་བར་ད་ཡིན། ཡི་གེ་གྲོང་པའི་མི་ག་ག་ཁོང་ཚོའི་ནང་ལ་འགྲོ་བཤད་བྱ་འགྲོ་ཁྲག་ཡི་གེ་དེ། མནའ་མ་ཁྲིད་ས་ང་ཚོའི་ནང་ལ་ག་དེ་ང་ཡི་གེ་ལྟད་མོ་བཏང་འདྲ་ས་རོགས་བ་མར་དེ་ག་དེ་དེ་ང་ཁོ་དེ་ཉོ་ན་ང་ཚོ་ནང་བསྡད་བསྡད། དེ་ག་རེ་ཡིན་མི་ཤེས། དེ་ནས་མོ་ཁྱད་མཚར་བག་ཅིག་དང་ཟེར། མནའ་མའི་གི་མག་པ་གི་གདོང་པ་ཆེ་ནས་མཐོང་རུང་མ་རེད། མག་པས་མནའ་མའི་གདོང་པ་ཆེ་ནས་མི་མཐོང་། ད་དེ་རིང་མནའ་མ་ཁྲིད་སང་ཉིན་ནས་ཕར་ལོག་འགྲོ། ཟླ་གཅིག་གཉིས་ཁོང་ཚོའི་ནང་བསྡད། མནའ་མ་མག་པ་གཉིས་འདྲ་འབྲེལ་བ་ག་གེ་ཅིག་བྱུང་ཡོད་མ་རེད། གཟའ་སྐར་མ་རྩིས་རྩིས་བསྡད་དེ་ཚོ་ག་རེ་རྩིས་ཡོད་རེད། པར་ཊི་གཏོང་ཡ་གཅིག་དང་གཞས་ཞབས་བྲོ་འཁྲབ་ཡ་གཅིག་གི་ཆེད་དུ། གཟའ་སྐར་མ་རྩིས་ཡོད་བཟང་འདྲ་ཅིག་ཆགས་རེད་མ། དེ་གཟའ་སྐར་མ་རྩིས་ཡ་ལ་འདྲ་འབྲེལ་བ་ཆེ་གང་ཅིག་ཡོད་མ་རེད་དེ། མི་ཚང་དེ་གི་རྒྱུ་མཚན་དང་འབྲེལ་བ་ཆེ་ནས་བྱུང་ཡོད་མ་རེད། ད་ཟླ་བ་གཉིས་ཙམ་ཕར་འགྲོ་ཁོ་རང་ཚོ་ནང་ལ་བསྡད། ཨ་ནི་གཞི་ནས་ཚུར་སླེབས། ཚུར་སླེབས་དུས་ནང་ལོགས་ནས་ད་གནོན་ཤུགས་སྤྲད་པ་ད། ཕར་འགྲོ་ཚར་དུས་སྐབས་ཁྱོ་ག་གདོང་པར་འདི་བྱས་ནས་ལྟ་མ་ཆོག་བྱང་ཆུབ་དེ་འདྲ་བཟོ་མ་ཆོག་ཕར་ཚུར་ཕྱིན་སྤོང་སྤོང་འདྲ་སུ་ཅིག་སོང་ཟེར་བརླག་ཤག་ད་ཁོང་ཚོའི་ནང་གི་བུ་ནང་ལ་ག་ལག་ཚར་ཏེ་མནའ་མ་སླེབས་ཡོང་དུས་སྐབས་བུ་མོ་མཐོང་མ་མྱོང་མཁན་ཚོ་ན་ཁ་མིག་གཉིས་ཀ་ཡར་བགྲད་ནས་ལྟ་མི་དགོས་ཨ། མནའ་མ་ཚུར་ཡོང་དུས་ཁ་ཕར་ལོག་ནས་སོང་ཟེར་བརླག་དེ་ནས་ཟླ་བ་གཉིས་ཙམ་སྲིད་རྒྱུ་ལ་མནའ་མ་མར་འགྲོ་མག་པ་ཡར་འགྲོ་སྒོ་གི་ནང་ནས་འདི་འདྲའི་ཁྱི་གཅིག་ཁ་ཕར་ལོག་འདྲ་གཅིག་འགྲོ་གཅིག་ཁ་ཚུར་ལོག་འདི་འདྲ་གཅིག་འགྲོ། འདྲ་འདྲ་ཆེན་མེད་ལ་སོང་། ཁང་པ་བསྡད་ས་དེ་ཚོ་ཁ་འདྲ་འབྲེལ་བ་ཆེན་ཡོད་ར་མ་དེ་འདྲ། ད་དེ་འདྲ་བྱས་བསྡད་ན་མི་ཡག་ཚོ་བོ་རེད་ད། ཆང་ས་རྒྱག་ལོ་གཉིས་གསུམ་རེད་དེ་སྐབས་སྤུ་གུ་ཆེ་ན་མ་ཤེས་ན་དེ་མི་སྤུས་ཚོང་སྤྲང་བ་རེད་ད། ཆང་ས་རྒྱག་ནས་ལོ་གཉིས་གསུམ་སྤུ་གུ་ཤེས་ཡོད་མ་རེད། ཁ་ཤས་ཆང་ས་རྒྱག་ནས་ཟླ་བ་8་ཀྱི་ཅིག་ག་སྤུ་གུ་ཤེས་ད་དེ་མི་ཐད་ཆོག་ཐད་ཆོག་ཆང་ས་རྒྱག་མྱོང་མེད་མཁན་སྤུ་གུ་ཤེས་ཡ་རེད་ད། ད་དེ་ལུགས་སྲོལ་དེ་ཚོ་ག་རེ་ལབ་དགོས། ད་བྱས་ཙང་། ད་དངོས་གནས་མི་ཚང་དེ་ནང་ལ་སྤུ་གུ་གདན་འདྲེན་ཞུས་ཉིན་མོ་དེ་ག་དུས་རེད། སུ་གཅིག་ཧ་གོ་གི་མ་རེད། ནག་པོ་ནག་ཆུང་སྒོ་མ་རྒྱག་སྒེའུ་ཁུང་མ་རྒྱག་གློག་མ་བསད། ཨ་ནི་ཀོང་པའི་ལི་མགོ་ལ་ཡར་གཏོར། སྐྲག་ཕར་སྐྲག་ཚུར་སྐྲག་དེ་ག་རེ་ཐོག་ཡོད། སྣང་དེ་འོག་ལ་སོ་སོ་སྣང་བ་འགྲོ་སོང་དེ་སོ་སོ་གི་ལས་ཡོད་སྐད་ཆ་ར་མི་སོ་ཡིན་ན། དེ་མ་རེད། སྐྲག་ཧ་ལམ་མ་ཟེར་ན་ས་ཆེན་སྦར་མོ་འཛུལ་ཡོད་སོ་སོ་སྐྲག་མ་ཤེས་ཉེས་པ་རྒྱག་ཡོད་སོ་སོ་སྐྲག་རེད། ད་རེད་དེ། མི་སོ་ཡིན་ན་སོ་སོའི་སེམས་པའི་ནང་ལུས་ངག་ཡིད་གསུམ་ལྷོད་ཤིག་ཤིག་སྤྲོ་བོ་དང་ཕར་ཕྱིན་ནས་བརྩེ་པོ་བྱས་ནས་སྤུ་གུ་གདན་འདྲེན་བྱེད་དགོས། ད་ང་ཚོ་བོད་པའི་གི་བྱས་ནས་སྐྲག་མ་ཤེས་ཉེས་པ་རྒྱག་ནང་བཞིན་བྱས་ནས་ཧ་ལམ་མ་ཟེར་ན་ས་ཆེན་སྦར་མོ་དང་ཐུག་ཡ་ནང་བཞིན་བྱས་ནས་སྐྲག་བྱས་ཏེ། དེ་ནས་བྱས་ཙང་བོད་པའི་སྤུ་གུ་གང་ག་དེ་ནས་ཅི་ཅི་མི་འཛམ་བུ་གླིང་གཞན་དག་ཏུ་སྤུ་གུ་དུ་མ་འདྲ་ཆགས་ནས་དེ་རིང་འདྲ་ཡིན་གྱི་ཨ་རེ་དཀོན་མཆོག་སུ་བྲལ་ཡོད། ང་ཚོས་མདོ་དེར་ལྟ་བོད་པ་མི་སོ་མཇལ་ཐོག་ཏུ་འདུག་ཨ། དེ་འདྲ་བཟོ་བར་ད་དཀོན་མཆོག་སུ་དེ། ལ་དེ་ད་ལྟ་གང་ལ་ཡ་བསྟན་རྩིས་དང་། བསྟན་རྩིས་དེ་ཚོ་བོད་རྒྱ་ཚིག་མཛོད་ལ་བསྒྲིགས་བཞག་ཡོད་དེ། དེ་ཡི་དུང་དཀར་ཚིག་མཛོད་ལ་བསྒྲིགས་ཡོད། བོད་རྒྱ་ཚིག་མཛོད་ནང་བསྒྲིགས། ཡིན་ན་བོད་རྒྱ་ཚིག་མཛོད་ནང་ང་ཚོས་ཧ་གོ་དགོས་ཡ་ཅིག་ལ་ཡང་། རྡོ་ཐོག་རིན་པོ་ཆེ་དང་དེ་བདུད་འཇོམས་རིན་པོ་ཆེ་ཁོང་རྣམ་པ་གཉིས་འདི་བསྒྲིགས་དུས་སྐབས་ལ་རྒྱ་གར་ལ་དཔྱད་གཞི་ཡིག་ཆ་དཔེ་ཆ་དེ་ཚོ་ག་གལ་ཆེ་མེད་པའི་སྐབས་ད་དེ་ཆ་རྐྱེན་ཧ་ཅང་སྐྱོ་བའི་སྐབས་ལ་བསྒྲིགས། དེའི་རྩ་ནས་ཁོང་རྣམ་པས་ད་ལྟ་བོད་རྒྱ་ཚིག་མཛོད་ནང་བསྒྲིགས་ཡོང་རྒྱུ་དེ་ཏག་ཏག་ཡོད་ཨ་རེད་ཟེར་ན་ཏག་ཏག་ཡོད་མ་རེད། དེ་ནང་ལ་མང་ཆེ་ཤོས་ཀྱི་དེ་ནང་འཇུག་ཆགས་བོད་ཀྱི་ལོ་རྒྱུས་སྐོར་ཞིག་ཡོད་ར། ཏུན་ཧོང་ནས་ཐོན་པའི་གནའ་རབས་ད་འདི་སོགས་དུ་འདོན་འདི་སྐབས་དེ་ནས་ནང་འཇུག་ཆགས་དེ་ཧ་གོ་དགོས། ནོར་ན་འདྲ་མ་ནོར་ན་འདྲ། མི་ལུང་པ་འདི་ལ་དེ་འདྲ་བྲིས་དྲན་པ་དང་དྲན་པ་ཙམ་དུ་མ་ཟད་བྲིས་པ་ཁོ་རང་དཔེ་བཀའ་དྲིན་ཆེན་པོ་རེད་བ་དེ། ཨོ་བྱས་ཙང་ངས་ད་ལྟ་འདི་ཞུ་ཡ་ག་རེ་བྱས་ཙང་ང་ཚོ་བོད་པའི་གི་སོ་སོའི་མི་ཚོགས་རྒྱུ་མཚན་ཡིན་ན་རྒྱ་གར་རྒྱུ་མཚན་བྱེད་མཁན་ཡིན་ན་སྤུ་གུ་གི་གདན་འདྲེན་ཞུས་ཉིན་མོ་དེར་ཟླ་བ་ག་དུས་གདན་འདྲེན་ཞུས། ཚེས་པ་ག་དུས་གདན་འདྲེན་ཞུས། ག་ཧ་གོ། ད་ནི་ལོ་ག་དུས་གདན་འདྲེན་ཞུས་མེད་ཁྱེད་ཧ་གོ། སྤུ་གུ་ཁ་ཤས་ཁ་ཤས་ལོ་ག་ཚོད་ཧ་མ་གོ། ཟླ་བ་ཚེས་པ་ཧ་གོ་ངས་ད་ཤེས་ཧ་ལོ་ཡོད་མ་རེད། ཨ་མ་ལ་སྐད་ཆ་དྲིས། ཨ་མ་ང་ག་དུས་ཤི་ཡ་རེད། ཁྱོད་རང་ཤི་ཉིན་ག་ཐུབ་པ་ཅིག་ཆར་པ་ཁ་མ་ནས་མ་བཏང་བ་ལ་རེད། ད་དབྱར་ཁ་ཐུབ་པ་ཅིག་ཤི་ཡོད་ས་རེད་སོ་ཡ་རེད། ཁྱེད་གང་ཆགས་གོ། ཨ་དེ་རེད་བྱས་ཙང་། སྤུ་གུ་གཟའ་སྐར་མ་ག་དུས་ད་མ་ཤི་དུས་སྐབས་ལ་དེ་ག་རང་། ཨ་ནི་ཆུ་གདན་འདྲེན་ཞུ་དུས་སྐབས་ལ་ནག་ཁུང་ནང་ལ་གདན་འདྲེན་ཞུས། ད་མ་ཤི་དུས་སྐབས་ལ་ཡང་ནག་ཁུང་ནང་སྐྱེལ་དགོས་ད། སྤུ་གུ་ཤི་འགྲོ་རེད་ཟེར་དུས་སྐབས་ལ་ཁང་པའི་སྒོ་ལ་ཁེལ་བཞག་གློག་ཡོད་མ་རེད། སྤྱོད་ཁང་ཆེ་ཡང་རྩྭ་འདྲ་སྤེལ་ཟེར་བཏིང་མི་དགོས། ཨ་ནི་དེ་མཐོང་མི་དགོས། སྤུ་གུ་ཤི། གཟའ་ག་དུས་ཤི། ཚེས་པ་ག་དུས་ཤི། ཧ་གོ། དུས་ཚོད་ནག་པོ་རེད། ཁོར་ཡུག་ནག་པོ་རེད། འདི་གའི་ཁང་པའི་སྒོ་ལ་ཤི། ད་ནི་ཆག་ཡག་པོ་ཅིག་བྲིས་ཤེས་མ་རེད། ཕར་ཚུར་མ་གི་ཤེས་ཡོད། བྱས་ཙང་ང་ཚོའི་གི་ཨ་ནི་སྐྱེས་བུ་དམ་པ་དེ་ཚོ་བཤད་ལོ་བཤད་ཚུལ་དང་རྒྱ་གར་མི་བཤད་ལོ་བཤད་ཚུལ་དེ་ཚོ་ཕར་བཞག་ཤོག་སོ་སོའི་སྤུ་གུ་བཤད་ལོ་བཤད་ཚུལ་དེ་ཚོ་ཧ་གོ་བ་མ་རེད། རྒྱ་ནག་དེ་འདྲས་མ་རེད། སོ་སོའི་སྤུ་གུ་དེ་ཚོ་བཤད་ལོ་བཤད་ཚུལ་གནའ་སྔ་མོ་ནས་དོ་སྣང་ཡོད་ལ། དེ་བྱས་ཙང་ལོ་རྒྱུས་ལ་དོ་སྣང་དེ་ཡོད་པའི་ཤུགས་རྐྱེན་ལ་བརྟེན་ནས་རྒྱ་གར་གྱི་མཁས་པའི་རིག་གཞུང་ཅིག་ཁོ་རང་ཚོ་སྐད་ཡིག་ཐོག་བསྒྱུར་ན། དེ་རྩོམ་པ་པོ་སུ་ཡིན་པ་དང་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་བཤད་ལོ་འཕྲོ་ལོ་དེ་ཚོ་གང་ག་ལ་དོ་སྣང་ཆེན་པོ་བཟོ་ཐུབ། དེ་ཡིན་ཙང་བྱས་ཙང་ང་ཚོ་ཆོས་འབྱུང་ཟེར་མཁན་དེ་གཙོ་བོ་ཆེ་བ་དེའི་སྐོར་དེ་རེད་བ། རྒྱ་ནག་དང་ཇ་པན་གྱི་ཐོག་ལ་དེ་འདྲས་ཀྱི་བསྡད་ཟེར་དགོས་པ་ན་དེ་འདྲའི་ཐོག་ལ་དོ་སྣང་ཤུགས་ཆེན་པོ། ཁོང་ཀ་ཙི་རི་སྐད་བཟོ་མི་ཚེ་མང་ཆེ་བ་དེ་དེའི་ལུང་པ་ན་རྫོགས་རེད། བྱས་ཙང་དེ་གི་དེ་ནས་འདི་རྒྱ་གར་གྱི་ཆོས་ལུགས་དང་འབྲེལ་བའི་གི་ཆོས་འབྱུང་རིག་པ་བྲིས་ཡ་ལ་དམིགས་བསལ་གྱི་ཁོ་ལ་ཆ་རྐྱེན་ཕུན་སུམ་ཚོགས་པ་དེ་ཆ་རྐྱེན་དེ་འདྲའི་གི་སྒོ་ནས་དེབ་ཐེར་ལྗང་ཁུ་དེ་བྲིས། བྱས་ཙང་འདི་གི་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཀླུ་སྒྲུབ་ཐོགས་མེད་ལ་སོགས་རྒྱ་གར་གྱི་མཁས་པ་ཆེན་པོ་དང་རྒྱ་གར་ཡུལ་ལ་དེ་ནས་ཐེག་པ་ཆེ་ཤོས་ཀྱི་ཆོས་ལུགས་དེ་ཚོ་ག་འདྲས་བྱུང་བའི་གི་བྱུང་རིམ་དེ་ཚོ་ད་ཁུངས་བཙན་ཤོས་དང་ཡག་ཤོས་དེ་ད་དེབ་ཐེར་ལྗང་ཁུ་འདི་ལས་ཧྲག་ཙམ་ཆེ་ཡོད་ལ་མ་རེད། རྩོམ་པ་པོ་ད་ལྟ་དགོངས་པ་རྫོགས་ཡོད་མ་རེད། ཞག་བཞུགས་རེད། དེ་དེ་ཚོ་དེ་ནས་ཁྱབ་བརྡལ་ཆེད་ལས་ག་ཚོད་དེ་ངས་དེ་ཐོག་ལ་དོ་སྣང་ཞེ་དྲག་ཡོད། ངས་ཁ་ཚོད་ཅིག་ཞུས་ཚར་ཡོད་སོང་ཞུ་དེ་ཚོ་ཞུས་ཡོད་རུང་། འདི་ཞུས་ཡོད་ག་རྒྱལ་རབས་ལྟར་ཞུས་ཨ་རེད། འོ་དེ་དེ་ནས་བོད་ནང་ལོགས་ལ་ཁ་སང་པར་རྒྱག་ཚར་འདི་ཁྱབ་བརྡལ་ཆེན་པོ་སོང་། དེ་ནས་ད་ག་ནང་བཞིན་རྒྱ་གར་གྱི་ཚད་མ་རིག་པའི་ལྟ་གྲུབ་ཀྱི་འཕེལ་རིམ་དང་ཚད་མའི་ལོ་རྒྱུས་དེ་སོགས་དེ་དང་གཅིག་པ་རེད། དེ་ནས་དེའི་རྗེས་ལ་ཡང་རྡོ་ཐོག་བསྟན་པའི་རྒྱལ་མཚན་གྱིས་དཔལ་ལྡན་ས་སྐྱའི་ཆོས་འབྱུང་བྲིས། དེ་བཙན་བྱོལ་ནང་ལོགས་ཚིག་པགས་པའི་ཐང་ཆེན་གྲ་རྒྱས་པ་སྤུས་དག་པ་ཞེ་དྲག་ཆགས། ང་དེ་ལྷད་ལྷད་ཀློག་མྱོང་། འདི་ཚོ་ང་རང་གི་ཀློག་མྱོང་བའི་བརྒྱུད་རིམ་ཐོག་ནས་ཤེས། དེ་ནས་འགྲོ་མགོན་བྱམས་ཀྱིས་འགྲོ་མགོན་ཆོས་འབྱུང་བྲིས་ཡོད་ལེ་རེད། དེ་ནས། དེ་ནས་དཔལ་ལྡན་ས་སྐྱ་གི་ཆོས་འབྱུང་རེད། དེ་ནས་འཛིན་མེད་སྤྲུལ་སྐུ་བསྟན་འཛིན་ཡར་རྒྱས་ཀྱིས་དགག་བཞག་ཆོས་འབྱུང་སྐྱེས་སུ་ནོར་བུའི་བང་མཛོད་ཁྲམ་ས་ཟེར་མཁན་དེ་བྲིས་ཡོད། དེ་ངས་དགག་བཞག་ཆོས་འབྱུང་སྔོན་མ་ནས་བྲིས་ཡོད། ད་དེ་ནས་མར་ལ་ད་སྔོན་མ་བྲིས་ག་མ་ཐུབ་ཡོད་ན་དེ་ཚང་ནས་མ་ཐུབ། དེ་ནས་འཛིན་མེད་སྤྲུལ་སྐུས་བྲིས། དཔེ་མ་སྲིད་སྤུས་དག་པོ་བྲིས། ད་དེ་ཚོ་དེ་རེད། ག་རེ་ཟེར་དགོས་རེད། བཙན་བྱོལ་གྱི་ནང་ལོགས་ཟེར་དགོས་ན་ཞིང་ལྗོངས་ཀྱི་ནང་ལོགས་ལ་ཆོས་འབྱུང་གྲངས་ཀ་ཤུགས་ཆེ་དེ་ཚོ་ཡིན་གྱི་རེད། ད་དེ་ནས་མར་ངས་ཞུས་འགྲོ་གི་མེད། ད་དེ་རིང་ཁ་སང་ཆོས་འབྱུང་དེ་མང་པོ་བྲིས། དེ་ང་ཚོ་འཇུག་པ་སོ་སོ་ངེས་པར་དུ་མ་ཀློག་འདི། ད་གང་ཞིག་དེ་ཅི་ཡོད་མ་རེད། རྒྱལ་རབས་ལོ་རྒྱུས་སྐོར་ལ་ཡིན་ན་ད་འབྲི་གུང་སྐྱབས་མགོན་གྱིས་ཅིག་བརྩམས་ན། དེ་ཁ་སང་ངས་ལན་དུ་ང་ཚོ་དེ་གི་བོད་བཙན་པོའི་རྒྱལ་རབས་ད་དེ་ཚོ་ད་དེ་རིང་ཁ་སང་འགྲན་ཟླ་མེད་པ་ཅིག་བྱས་ཙང་ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱལ་རབས་ཀྱི་ནང་ལ་ཆེས་ཐོག་མ་འགོ་འཛུགས་དེ་སྲིད་དོན་རྒྱལ་རབས་ཕུན་སུམ་ཚོགས་པ་དེ་རེད། ད་ཆེས་མཐའ་མ་གི་ད་ཨ་ནི་འགྲན་ཟླ་མེད་མཁན་དེ་བཙན་པོའི་རྒྱལ་ཁབ་འདི་རེད། ད་འདིའི་སྒང་ལ་ད་བྲི་ཐུབ་མཁན་ད་ཡོང་གི་མ་རེད། བོད་ནང་ལོགས་ལ་ད་ཚིག་སྦྱོར་དང་སྒྱུ་རྩལ་ཕུན་སུམ་ཚོགས་པ་བྲི་མཁན་ཡོང་གི་རེད། ད་རྒྱལ་སྤྱི་ད་ལྟ་འདི་འབྲི་གུང་སྐྱབས་མགོན་གྱི་རྒྱལ་རབས་འདི་གང་སུ་གཅིག་གིས་བྲི་ཐུབ་ཀྱི་མ་རེད། ད་འདི་བྱས་དཀའ་ལས་ཆེན་པོ་རྒྱག་ཡོད་རེད། དེ་ནས་ནང་ལོགས་དེ་ཚོ་དཔེ་མི་སྲིད་ཀྱི་ལྗིད་པོ་ཚ་བོ་ཁུངས་བཙན་པོ་རེད་བྱས། དེ་ཁ་སང་ལོ་རྒྱུས་ཀྱི་ཁོངས་ལ་བཤད། ངས་དེ་བཤད་ཡ་ལྷག་བྱས་ས་ད་ཁྱི་ཐ་མ་འདི་ལྷག་ལྷག་འགྲོ་ཡ་ག་རེ་ཟེར། ངས་སྤྱིར་བཏང་གི་ད་ལྟ་འདི་ཚོ་བྲིས་ཡ་དེ་སྔོན་མ་2007སྐབས་ལ་བྲིས་ཟེར་རོ། 2007སྐབས་ལ་ཝཱ་ར་ཎ་སི་ཡི་ལ་དེ་བཙན་བྱོལ་ནང་རྩོམ་རིག་གི་འཕེལ་རིམ་གྱི་རྒྱལ་སྤྱི་ཅན་དེའི་ཐོག་ལ་ནི་ཟབ་སྦྱོང་གི་གཏམ་བཤད་བཟོ་རོགས་གྱིས་ཟེར། ངས་དེའི་སྐབས་ལ་བྲིས། ཤོག་གུ་མང་པོ་ཤོག་གུ་བྱས་པ་རེད། དེའི་སྐབས་ལ་འདི་ཚོ་བཟོ་ཚར་མེད་ཟེར། དེའི་སྐབས་ལ་བཟོ་ཚར་ད་གྲགས་ཆེ་ཆེ་ཟེར་ཐོག་རེད། འོ་ཡ། དེ་ནས་ཆོས་འབྱུང་དེ་མགོ་སྦིས་ཟིག་ཤིག་དེ་ནས་སོ་སོ་བསྡད་ལ་མ་ལྟ། དེའི་སྒང་ལ་ཡ་ཁྱོད་ཚོ་གི་ ལ་དྭགས་འདྲ་བྱས་ན་ལ་དྭགས་ཆོས་བརྒྱུད་ག་རེ་ག་རེ་ཡོད་རེད། དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་བ་ཡིན་ས་རེད་བ། དེ་ཚོ། འོ་ཡ། ད་དེ་ནས་མར་དོན་ཚན་ལྔ་པ་དེ་ཞིབ་འཇུག་དེ་ཆབ་སྲིད་རིག་པའི་རྩོམ་རིག་གི་བོད་རུ་ཞུ་ཡོང་གི་ཡོད། ཤོག་ལྷེ་159་སོགས་པ་ཟེར་རེད། 58། འོ་ཡ། ད་ཞིབ་འཇུག་ལ་ཆབ་སྲིད་རིག་པའི་རྩོམ་རིག་གི་བོད་རུ་ཞུ། དེ་ནས་ཆབ་སྲིད་ཟེར་གྱི་ནི་ང་ཚོ་བོད་པ་དང་དེ་ནས་བདག་གཅིག་གི་འབྲེལ་བ་དང་དེ་ཤུགས་འབྲེལ་བ་དེ་ཧ་ཅང་སྐྱོ་བོ་རེད། ཅི་ཅི། ང་ཚོ་བོད་པའི་ཆབ་སྲིད་ཟེར་དུས་སྐབས་ལ་ནང་ཁུལ་མགོ་བསྡུས་བཟོ་རིགས་བཟོ་ཡག་བཟོ་འདྲ་བོ་གཅིག་མ་གཏོགས། དེ་ནས་ཕྱི་ལོགས་ཕར་བཀག་ཡག་ཆབ་སྲིད་དེ་ཞེ་དྲག་བྱུང་ཡོད་མ་རེད། 59་གི་སྒང་ལ་ཕར་ཡག་དང་རྒྱལ་བ་པཎ་ཆེན་བར་ལ་འཐབ་རྩོད་བཟོ་འདྲ་བོ་དང་། སྟག་བྲག་རྭ་སྒྲེང་བར་ལ་འཐབ་རྩོད་བཟོ་འདྲ་དང་། དབུས་དང་གཙང་བར་ལ་འཐབ་རྩོད་བཟོ་འདི་འདྲའི་ཅིག་མ་གཏོགས་ཅི་ཆབ་སྲིད་ཡག་ཞེ་དྲག་ཅིག་ཡོད་མ་རེད། ཡ། ཡིན་ན་དེ་ཚོ་བཤད་མི་དགོས་པ་ཅིག་ཕར་ཞོག་ད། དེ་ནས་ཆབ་སྲིད་རིག་པའི་རྩོམ་རིག་གི་འཕེལ་རིམ་ཞིག་བྱས་ན་ཆབ་སྲིད་ཟེར་མཁན་གྱི་གོ་དོན་ག་རེ་བཞག་དགོས། ཆབ་སྲིད་ཀྱི་གོ་དོན་ག་རེ་རེད། སྲིད་དོན། ཆབ་ཟེར་ན་ག་རེ་ལ། སྲིད་ཟེར་ན་ཚིག་རེ་རེ་མ་གོ་དེ། ཆབ་འབངས་ཞེ་ས་མ་རེད། འབངས་ཞེ་ས་ལ་ཆབ་རེད་བ། འབངས་མི་སེར་ལ་ཆབ་ཟེར་བ་རེད། སྲིད་ཟེར་ན། སྲིད་ཟེར་དེ་ཐར་ལམ་རེད། ཐར་ལམ། འབངས་མི་སེར་དང་དེ་བསྡད་ས་གི་ས་གནས་དེ་འཛིན་སྐྱོང་བྱེད་ཡག་ཐར་ལམ་ལ་ཆབ་སྲིད་ལ། ཆབ་འོག་ཏུ་གཏོགས་པའི་འབངས་མི་སེར། བདག་པོ་རྒྱག་སྟངས་དང་འཛིན་སྐྱོང་བྱེད་སྟངས་ཀྱི་ཐབས་ལམ་དེ་ལ་ཆབ་སྲིད་ལ། ཧིན་དི་གི་ཐོག་ལ་ཆབ་སྲིད་ལ་ག་རེ་ལབ། རཱཇ་ནི་ཏི། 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 རཱཇ་ཟེར་ན་ག་རེ། ནི་ཏི་ཟེར་ན་ག་རེ། ཚིག་རེ་རེ་སོང་ལ། རཱཇ་ལབ་ན་རྒྱལ་ཁབ་རེད། རཱཇ་ཟེར་ན་རྒྱལ་ཁབ། ད་དེ་འགྲོ་སྟངས་གཅིག་པ་རེད། རྒྱལ་ཁབ་འཛིན་སྐྱོང་བྱེད་ཡག་ཐབས་ལམ་དེ་ལ་ལུགས་རེད། ལུགས་ཟེར་དེ་འཇིག་རྟེན་སྲིད་ལུགས་རེད། ཨ་ནི་རྒྱལ་ཁབ་འཛིན་སྐྱོང་བྱེད་ཡག་གི་ཨ་ནི་འཇིག་རྟེན་སྲིད་ལུགས་ཀྱི་ཐབས་ལམ་དེ་རེད། ད་དབྱིན་ཇིའི་ཁར་པོ་ལི་ཊི་ཀལ་ལབ་ཡོད། རྒྱ་གི་དེ་ལ་政治ལབ་དགོས་རེད། འཛིན་གྲྭ་བརྒྱད་པ་དེ་བ་ལ་ཡོང་དུས་སྐབས་དེ་ནས་政治ཁོ་རང་སློབ་དེབ་ཡོད་རེད་ད། 政治སློབ་དེབ་ལས། དེ་ནས་政治སློབ་དེབ་མགོ་ནས་མར་ག་རེ་བཤད་ཡོད་རེད་ཟེར་ན། མིའི་འགྲོ་བ་ཞུ་ས་ནས་མར་བཤད་ཡོད་རེད། དེ་ནས་དེ་ནས་མར་ལ་ད་ཆབ་སྲིད་རིག་པ་བཤད་ཡོང་དུས་སྐབས་ལ་དེ་ནས་དེ་ཚོ་བཤད་ཡོད་རེད། ང་ཚོ་མ་རྩ་རིང་ལུགས་ཟེར་ན་གང་འདྲ་རེད། སྤྱི་ཚོགས་རིང་ལུགས་ཟེར་ན་གང་འདྲ་རེད། དེ་ནས་རིང་ལུགས་མང་པོ་བཤད་ཡོད་རེད། འོ་ཡ། དེ་ནས་ཆབ་སྲིད་རིག་པ་ཆབ་ཟེར་ན་ཆབ་འོག་ཏུ་གཏོགས་པའི་འབངས་མི་སེར་དེ་བསྡད་ས་གི་ས་གནས་དེ། སྲིད་ཟེར་ན་དེ་འཛིན་སྐྱོང་དང་དེ་བདག་པོ་སྤྲད་སྟངས་ཀྱི་ཐབས་ལམ་དེ་ལ་སྲིད་ལབ། འོ་དེ་ཚིག་ཐོག་རེད། རྒྱ་གི་དེ་ནས་མའོ་ཙེ་ཏུང་གི་ཆབ་སྲིད་འགྲེལ་བཤད་ག་རེ་རྒྱག་ལ་ཟེར་ན། ཆབ་ཟེར་ན་དེ་རེད། སོ་སོའི་གི་ཆབ་འོག་ཏུ་གཏོགས་པའི་མི་མང་དེ། སྲིད་ཟེར་ན་ག་རེ་རེད་ཟེར་ན། སོ་སོའི་གི་ཁ་གཏད་དེ་ཚོ་འབུར་འཇོམས་བྱས་ནས་དེ་ཚོ་ལས་རྒྱལ་ཁ་ཐོབ་ཡག་གི་ཐབས་ཇུས་ག་རེ་ཡོད་ན་དེ་ཚོ་གང་ག་སྲིད་རེད་ཟེར་བ་རེད། འོ་དེའི་གི་ཐབས་ཇུས་ལ་ག་རེ་ཡོད་རེད། སོ་སོའི་གི་ཁ་གཏད་གཅིག་ལས་རྒྱལ་ཁ་ཐོབ་དགོས་ན། དེ་ལས་རྒྱལ་ཁ་ཐོབ་ཡག་གི་ཐབས་ལམ་འདྲ་མི་འདྲ་བ་རེད། ཞི་བའི་ཐོག་ནས་རྒྱལ་ཁ་ཐོབ་ཡག་གི་ཐབས་ལམ། དྲག་པོའི་ཐོག་ནས་རྒྱལ་ཁ་ཐོབ། དྲང་བདེན་གྱི་ཐོག་ནས་རྒྱལ་ཁ་ཐོབ་ཡག་གི་ཐབས་ལམ། མགོ་སྐོར་དང་བསླུ་བྲིད་དང་མ་བིན་དང་ཁྲོམ་པའི་ཐོག་ནས་མགོ་སྐོར་ཐོབ་ཡག་གི་ཐབས་ལམ། གང་ལྟར་ཕར་ཕྱོགས་དེ་ས་ནས་རྣམ་པར་རྒྱལ་ཡག་གི་ཐབས་ལམ་ཡིན་ནས་བཟུང་པ་ཅིག་ལ་ཆབ་སྲིད་རེད། ཕར་ཕྱོགས་དེ་ལས་རྣམ་པར་རྒྱལ་དགོས་ན་དེ་གང་ག་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། དེ་ལ་ཆབ་སྲིད། ང་ཚོའི་ཆབ་སྲིད་དེ་མ་རེད། ང་ཚོའི་ཆབ་སྲིད་དེ་དྲང་བདེན། འཚེ་བ་མེད་པ། ཞི་བདེ། མིག་གཉིས་ཀ་མར་བཙུམ། ལག་པ་གཉིས་ཀ་ཁ་བཞག་ཨ་ནི་ཁོ་ལས་དང་བསོད་ནམས་དབང་ཐང་དང་ལྷ་དང་བླ་མའི་གི་དེ་ནི་སོ་སོར་དགོས་ཡ་དང་གནང་ཡ་གི་རེ་བ་དེ་རེད། ང་ཚོའི་ཆབ་སྲིད་དེ། དྲང་བདེན་ཟེར། འཛམ་བུ་གླིང་གཞན་པའི་དེ་ཐེ་མ་རེད་ཅེ་ན། མའོ་ཙེ་ཏུང་གིས་རང་གི་ཁ་གཏད་དེ་ཉིད་ལས་རྣམ་པར་རྒྱལ་ཡ་ཐབས་ཤེས་ག་རེ་ཡོད་པ་དེ་ལ་ཆབ་སྲིད་ལབ། གཡོ་སྒྱུ་བྱས་ནས་རྒྱལ་ཁ་ཐོབ་ཡོད་ན་འདྲ། ཁྲོམ་པ་བྱས་ནས་རྒྱལ་ཁ་ཐོབ་ཡོད་ན་འདྲ། དྲང་བདེན་བྱས་ནས་རྒྱལ་ཁ་ཐོབ་ཡོད་ན། གང་ཅི་གཞན་ལས་སོ་སོའི་རྣམ་པར་རྒྱལ་བའི་ཐབས་ལམ་ཅིག་ཡིན་ནས་བཟུང་པ་ཅིག་དེ་ལ་ཆབ་སྲིད་ལབ་དགོས་པ་རེད་ཟེར་ཏེ། ཆབ་སྲིད་བཙོག་པ་ཡིན་ན་འདྲ། ཆབ་སྲིད་ཡག་པོ་ཡིན་ན་འདྲ། མི་གཅིག་ནད་པ་ཆགས་ཀྱང་དེ་ཡར་དྲག་ཡག་གི་སྨན་དེ་ཕར་ཕྱོགས་དེ་བཙོག་པ་ཡིན་ན་འདྲ། གཙང་མ་ཡིན་ན་འདྲ། གང་ཅི་ཁོ་ཡར་དྲག་འོ་དེ། འོ་དེ། ང་ཚོའི་གི་ཆབ་སྲིད་འགྲོ་སྟངས་དེ་འདི་མེད་པ་ཡིན་ཙང་དེ་ང་ཚོ་ད་མུ་མཐུད་ནས་འདི་འདྲ་བྱས་ནས་བསྡད་ཀྱི་རེད་མ་གཏོགས་གོམ་པ་གང་ས་ཡར་སྤོ་ནས་འགྲོ་ས་ཡོད་ལ་མ་རེད། ཚ་གོམ་པ་གང་ས་ཡར་སྤོ་ནས་འགྲོ་ས་ཡོད་ལ་མ། ང་ཚོའི་གི་ཆབ་སྲིད་དེ་དེ་མ་རེད་བ། དྲང་བདེན་རེད་བ། དྲང་བདེན་ཟེར་མཁན་དེ་ཐར་པ་ལ་ཡར་འགྲོ་ས་གི་ལམ་ཁ་རེད་དེ། ཐར་པ་ཟེར་མཁན་དེ་མི་ཡུལ་གྱི་འཇིག་རྟེན་ལ་ཡོད་མ་རེད། འོ་ཡ། ད་དེ་འདྲ་བ་བཤད་འགྲོ་མི་དགོས། ད་ང་ཚོའི་ས་ཕག་དེང་ཕྱིན་བྱུང་བ་ནས་བཟུང་སྟེ་མི་རིང་བར་དེ་ནས་རྒྱ་གར་ནང་ལོགས་ལ་སྐྱབས་བཅོལ་སླེབས་པའི་བརྒྱུད་རིམ་གྱི་ནང་ལོགས་ནས་ དེ་ནས་སྲིད་སྤྱི་དུས་དྲན་ཟེར་དགོས་ཡོད་ན་འདྲ། བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཟེར་དགོས་ན་འདྲ། དེ་དང་པོ་དེ་ག་དུས་ཚོགས་པ་རེད་ཟེར་ན། སྤྱི་ལོ་1960་ལོ་ནས་འགོ་བཙུགས་ནས་ཚོགས་པ་རེད། ད་59་ལོ་ཕྱི་ཟླ་3་པའི་ལོ་དུ་ཚེས་པ་10་ལ་ལྷ་སར་བསྡད་དུ་ཡོད་ལ། ཚེས་པ་10་རེ་ལ་སྐུ་མདུན་ཚང་སྐོར་ལ་ཕེབས་ནས་ཕེབས་རེད། ད་60་ཐམ་པའི་ལོ་ཟླ་བ་3་པའི་ཚེས་པ་10་འགོ་བྱས་བྱས་ནས་ད་ནི་རྒྱ་གར་གྱི་ཌལ་ཧོ་སི་ལ་སྲིད་སྤྱི་དུས་དྲན་ཐེངས་དང་པོ་དེ་ཚོགས་གནང་བ། ཚོགས་འདུ་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་ཡང་བསྐྱར་ཡོངས་ཁྱབ་ཀྱི་གསུང་བཤད་བཀའ་སློབ་ཅིག་གནང་བ་རེད། དེ་ལ་སྲིད་སྤྱི་དུས་དྲན་གྱི་གསུང་འཕྲིན་ཟེར་བ་གསུང་འཕྲིན་ཐེངས་དང་པོ་དེ་རེད། འོ་ད་ལྟ་གཞིས་ཆགས་བོད་པའི་གི་ཆབ་སྲིད་ཀྱི་ཁྲོད་ན་ག་རེ་ཟེར་དགོས་རེད། ཁྲོད་ནས་ཆབ་སྲིད་དང་འབྲེལ་བ་ཡོད་པའི་རྩོམ་རིག་གི་དཔེ་ཆ་འགྲེམས་སྤེལ་བྱས་པ་ཐེངས་དང་པོ་དེ་དེ་རེད་ཟེར་ནས་ཕལ་ཆེར་ངོས་འཛིན་བྱེད་དགོས་ཀྱི་རེད་དྲན། དེ་ནས་སྤྱིར་བཏང་གི་59་གི་ཕྱི་ཟླ་4་པ་ནས་དེ་ནས་ང་ཚོས་རྒྱལ་སྤྱིའི་ཐོག་ལ་གསར་འགོད་གསལ་བསྒྲགས་སྤེལ་བ་རེད། དེ་ནས་ང་ཚོ་དོན་ཚན་17་དེ་ཚོ་ད་ང་ཚོས་ངོས་ལེན་བྱེད་ཀྱི་མེད། ཨ་ནི་དེ་ང་ཚོས་ཀྱི་འགན་མེད། ཁོང་ཚོས་ཀྱི་ཚིག་ད་འགན་སོང་། ད་ནི་ཚོ་མ་ང་ཚོས་དེར་ངོས་ལེན་སོང་། ད་ང་ཚོ་ཡོངས་ཁྱབ་ད་རང་བཙན་རང་ཐོག་ལ་འགྲོ་གི་ཡིན། དོན་ཚན་13་ངོས་ལེན་མེད་ཟེར་ནས་ཁྱབ་བསྒྲགས་སྤེལ་བ་རེད། དེ་ཚོ་ད་ང་ཚོས་དེ་རེད་ག་ས། ཆབ་སྲིད་ཀྱི་རྩོམ་རིག་འདྲ་ཅིག་ཡིན་ན་ད་རྩོམ་རིག་གི་ད་ག་རེ་ཟེར་དགོས་རེད། ཐེངས་དང་པོ་དེ་དེ་ཆགས་དགོས། ཡིན་ན་དེ་འདི་དེ་འདྲའི་གི་ཚགས་པར་དང་དུས་དེབ་རག་མཁན་ཡོད་ས་མ་རེད། དེ་ཐབས་ཆག་ག་དེ་ལས་ཚགས་པར་དུས་དེབ་སྤེལ་ས་ཅིག་མེད་ལ་ར། ད་དབྱིན་ཇི་དང་སྐད་ཡིག་གཞན་དག་གི་ཐོག་ལ་དེ་ཚོ་སྤེལ་ཡོང་གི་རེད། དེ་རེད། ད་བོད་ཡིག་ཐོག་ལ་དེ་འདྲ་ཅིག་སྤེལ་ས་བྱུང་ས་མ་རེད། ད་བོད་ཡིག་ཐོག་ཐེངས་དང་པོ་དེ་ཕྱི་ལོ་1960་ལོ་ཟླ་བ་3་པའི་ཚེས་པ་10་ལ་སྐུ་མདུན་གྱི་སྲིད་སྤྱི་དུས་དྲན་གྱི་བཀའ་སློབ་དེ་ཕེབས་པ་རེད། ད་དེ་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ད་ཆབ་སྲིད་རིག་པ་ཟེར་སྐབས་དེ་དུས་བོད་པའི་གི་ཆབ་སྲིད་ཀྱི་ལྟ་བ། ཆབ་སྲིད་ཀྱི་དམིགས་ཡུལ། ཆབ་སྲིད་ཀྱི་སྒྲོམ་གཞི་ག་རེ་ཡིན་པ་དེ་གསལ་གསལ་ཏིག་ཏིག་གི་གཞི་འཛིན་ས་དེ་དེ་ཆགས་བསྡད་པ་རེད་དྲན། དེ་ག་འདྲ་ཡིན་པ་དེ་མང་ཚོགས་ལ་མར་ཁྱབ་བསྒྲགས་བྱས་རེད། ངོ་སྤྲོད་སྤེལ་བ་རེད། དེ་ཡིན་གྱི་རེད་བསམ་པ་དྲན་གྱི་འདུག་དེ་ནས་འགོ་བཙུགས་བྱས་ནས་མུ་མཐུད་བྱས་ད་སྲིད་སྤྱི་དུས་དྲན་དེ་ལོ་གཅིག་ཆད་མྱོང་ཡོད་ལ་མ་རེད། དེ་ནས་མུ་མཐུད་ནས་ད་གོ་ར་ཐག་ཆོད་བྱས་ནས་སྤེལ་བ་རེད། གོ་ར་ཐག་ཆོད་བྱས་ནས་སྤེལ་བ་དེ་དང་མཉམ་དུ་སྐུ་མདུན་གྱི་སྐབས་དེ་དུས་ཀྱི་བོད་པའི་གི་སྤྱི་ཚོགས་ག་འདྲ་ཆགས་བསྡད་པ། བོད་རྒྱའི་གི་འབྲེལ་བ་ག་འདྲ་ཆགས་འདུག་བོད་པའི་མ་འོངས་པའི་དམིགས་ཡུལ་ག་རེ་བཟོས་པ། བོད་པའི་ད་ལྟ་ལས་འགན་ག་རེ་བྱེད་དགོས་ཀྱི་ཡོད་པ། དེ་ཚོ་གང་ག་བཀའ་སློབ་ཟེར་དགོས་ཀྱི་ཡོད་ན་འདྲ། ལམ་སྟོན་ཟེར་དགོས་ཀྱི་ཡོད་ན་འདྲ། གསུང་འཕྲིན་ཟེར་དགོས་ཀྱི་ཡོད་ན་འདྲ། དེ་སྲིད་སྤྱི་དུས་དྲན་ལ་བར་མ་ཆད་པ་རྩ་ནས་ཆད་མ་མྱོང་བ་མུ་མཐུད་ནས་སྤེལ་བ་རེད། འོ་དེ་གི་དེ་ད་ང་ཚོ་བོད་པའི་གི་ཞིབ་འཇུག་ནང་ལོགས་ལ་ཆབ་སྲིད་རྩོམ་རིག་གི་ནང་ལོགས་ནས་ད་ཚབ་མཚོན་ཟེར་དགོས་ན་གལ་ཆེ་ཤོས་དེ་དེ་ཆགས་རེད། མ་འོངས་པའི་མི་རབས་གཅིག་གི་ངོས་ནས་བཤད་ན། བོད་པ་ཤར་ཕྱོགས་ལ་བསྡད་པའི་སྐབས་སུ་བོད་པའི་ཆབ་སྲིད་ཀྱི་འགྱུར་བ་དེ་ག་འདྲ་ག་འདྲ་ཐེབས་ཡོད་མེད་བལྟ་དགོས་ཀྱི་ཡོད་ན། སྐུ་མདུན་གྱི་སྲིད་སྤྱི་དུས་དྲན་གྱི་གསུང་འཕྲིན་རིམ་པས་ཆེད་དུ་མར་ཀློག་ནས་ཤོག་ཕྱི་ལོ་1900། དཔེར་ན་དེ་ནས་69་ལོ་ལ་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་དང་བོད་པའི་ཆབ་སྲིད་ལྟ་སྟངས་འདི་འདྲ་རེད་ཤག 79་ལོ་ལྟ་སྟངས་འདི་འདྲ་རེད་ཤག་དེ་ནི་རྒྱལ་སྤྱི་ཁྱབ་བསྒྲགས་གསལ་གསལ་ཏིག་ཏིག་དེ་ཧ་གོ་ཐུབ། དཔེར་ན་ཕྱི་ལོ་1979། 80་ཐམ་པ་ནས་འགོ་བཙུགས་བྱས་ནས་ད་སྐུ་མདུན་གྱི་གསུང་འཕྲིན་གྱི་ནང་ལོགས་ལ་དེ་ནས་དབུ་མའི་ལམ་གཙོ་བོ་བྱས་ནས་ད་དེའི་སྒང་དེ་ཚོ་དེ་ནས་རང་བཙན་གཙོ་བོ་བྱས་ནས་བཤད། ད་གང་ཅི་གསུམ་བཅུའི་དུས་དྲན་གྱི་སྐུ་མདུན་གྱི་གསུང་འཕྲིན་དེ་གི་ཐོག་ནས་ད་བོད་པའི་གི་ཆབ་སྲིད་ཀྱི་ངོ་བོ་ག་འདྲ་ཡིན་པ་དང་ལངས་ཕྱོགས་ག་འདྲ་ཡིན་པ་གསལ་གསལ་ཏིག་ཏིག་མཚོན་ཐུབ་ཡ། དེ་ནས་དོན་དག་ཉུང་ཉུང་སྙིང་བསྡུས་ཡིན་པ་དང་ཀློག་བདེ་པོ་ཡིན། ཨ་ནི་དེའི་ཕྱིས་སུ་དེ་ཚོ་གང་ག་ཕྱོགས་སྒྲིག་བྱས་ནས་བསྡད་པར་སྐྲུན་བཟོ་རྗེས་ཨ་ནི། དཔེ་མཛོད་ནང་ཡིག་སྒྱུར། ཨོ་ཡ་དེ། ཆབ་སྲིད་ལམ་སྟོན། ཨོ་ད་ག་རང་རེད། ད་ཆབ་སྲིད་ལམ་སྟོན་ཟེར་ཁོ་རང་ཁོ་རང་ཕྱོགས་སྒྲིག་བཟོས། ཕྱོགས་སྒྲིག་ཐེངས་ཁ་ཤས་བཟོ་ཚར། ཨ་ནི་སློབ་གྲྭ་ལ་གནང་བཞག་རྒྱུ་བཀའ་སློབ་གང་ག་ཕྱོགས་སྒྲིག་བཟོ་བཞག་ཡ། ཤེས་ཡོན་ཐོག་ལ་གནང་བཞག་རྒྱུ་གི་བཀའ་སློབ་གང་ག་ཕྱོགས་སྒྲིག་བཟོ་བཞག་ཡ། ད་དེང་སྲིད་སྤྱི་དུས་དྲན་བཀའ་སློབ་གང་ག་ཕྱོགས་དེ་འདྲ་བྱས་ནས་ཕྱོགས་སྒྲིག་བྱས་ནས་བསྡད་རྒྱག་དགོས་ཟེར་བ་རེད། ཨོ་དེའི་ནང་ནས་ད་འདི་བྱས་པ་དེ་ཚོ་ད་ཆབ་སྲིད་ཀྱི་རྩོམ་རིག་ནང་ལ་ད་གལ་ཆེ་ཤོས་དེ་ཡིན་གྱི་རེད་བསམ་པ་ལ་ཅིག་ཟེར་དགོས་ལ་རེད། ག་དེ་རེད། དེ་ནས་བཙན་བྱོལ་གཞུང་གི་ཡུལ་དུས་གནས་བབ་ལ་ལྟོས་པའི་ཆབ་སྲིད་ཀྱི་གཞི་འཛིན་ས་ལྟེ་བ་ཡང་ཡིན་པ་བཤད་དགོས་ཡ་ཡོད་མ་རེད་ལ། དེ་ནས་སྲིད་སྤྱི་དུས་དྲན་སྐབས་ཀྱི་གསུང་བཤད་ཕྱོགས་སྒྲིག་གི་དེབ་དེ་ག་ལ་བལྟས་པ་ཡིན་ན་བོད་རྒྱའི་གི་འཐབ་རྩོད་ཀྱི་བྱུང་རིམ་ཐོག་ལ་ཡིན་ན་རེད། གླེང་རྙོག་དེ་ག་འདྲ་བྱས་ནས་ཡོང་གི་ཡོད་པ། དེ་གི་རྒྱུ་རྐྱེན་ག་རེ་ཡིན་པ་དང་གླེང་རྙོག་གི་མཇུག་འབྲས་ག་རེ་བྱུང་བ་དང་མཇུག་འབྲས་ཀྱི་རན་ཆ་ང་ཚོས་ག་རེ་འཁྱེར་བའི་གནས་བབ་ཡོངས་སུ་རྫོགས་པ་དེ། ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་འཕོ་འགྱུར་ག་འདྲ་ཞིག་འགྲོ་གི་ཡོད་པ་དེ་ཚོ་གང་ག་དེ་ཨ་ནི་སྐུ་མདུན་གྱི་གསུང་འཕྲིན་དེ་གི་ཐོག་ནས་གསལ་བོ་ཧ་གོ་ཐུབ་ཡ་བྱས་ཏེ། གསལ་བོ་འཁེལ་བའི་རྩོམ་ཡིག་དེ་གའི་དེ་ཚོ་རྒྱལ་ཁབ་ཕྱི་ནང་གང་ས་ལ་ཡང་ཁྱབ་བསྒྲགས་ཆེན་པོ་འགྲོ་བཞིན་པ་ཡིན་ཙང་ནས་བཙན་བྱོལ་ཆེད་ཀྱི་ཆབ་སྲིད་དང་འབྲེལ་བའི་གི་རྩོམ་རིག་གི་འཕེལ་རིམ་ཐོག་ལ་འགོ་འཛུགས་བྱེད་ས་དང་གཞི་འཛིན་ས་ཡང་འདི་ཡིན་ཟེར་ནས་ངོས་འཛིན་བྱེད་ཡ་དེ་ཏན་ཏན་བྱེད་རིགས་པ་ཅིག་བྱེད་དགོས་པ་ཅིག་ཆགས་ཀྱི་ཡོད་རེད་སོ། ག་རེ་ཟེར་ན་འདི་བོད་ཡིག་གཅིག་པོ་ཐོག་ལ་མ་རེད། དེ་ནི་དེ་དང་མཉམ་དུ་དབྱིན་ཇི་དང་ཧིན་དིའི་ཐོག་ལ་བཟོ་དགོས་རེད། བཟོ་ནས་ཕྱིའི་རྒྱལ་ཁབ་ཁག་དེ་ཚོ་ཡང་དེ་ནི་བོད་པའི་ཆབ་སྲིད་ལངས་ཕྱོགས་ག་རེ་ཡིན་པ་ལྟ་ས་གི་ད་གཞི་འཛིན་ས་གཙོ་བོ་དེ་དེ་ཆགས་འགྲོ་དགོས། དེ་ནས་ ད་དེ་ནས་མར་ལ་དེ་ནས་རེ་རེ་རེ་ཞུགས་ནས་སོ་སོའི་མར་ལོ་དེ་ནས་ཕྱི་ལོ་1979་ལོ་ལ་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་གིས་བདེ་ལྡན་གསལ་བའི་སྒྲོན་མེ་ཟེར་མཁན་ཅིག་བྲིས་པ་རེད། དེ་ནས་ད་བར་ལམ་ཅིག་ལ་གཞོན་ནུ་ཚོགས་པའི་རང་བཙན་ཟེར་ཡག་གི་ཚོགས་པ་བཏོན་ཡོད་ལ་རེད། དེ་ནས་དེ་མ་ཡིན་མཁན་གི་དེ་ནས་བོད་གནས་བསྐྱར་ཞིབ་ཟེར་ཡག་གི་དེབ་དེ་བཏོན་ཡོད་ལ་རེད། ཨོ་ད་དེ་ཚོ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་གང་ཟག་སྒེར་པའི་གི་བྲིས་བཞག་རྒྱུ་གི་ཨ་ནི་ཆབ་སྲིད་ཀྱི་རྩོམ་རིག་འདི་གཅིག་བྱས། དེ་ནས་དེབ་དེ་གི་ག་ནང་ལོགས་ལ་ཨ་ནི་རྩོམ་སྐད་སྦྱོང་རྒྱུ་གི་ཆབ་སྲིད་ཀྱི་རྩོམ་རིག་བྱས། དེ་ནས་ག་ཚད་ཡོད་མེད་དེ་ནས་སོ་སོ་མ་དེ་ནས་ཀློག་ང་རང་གང་ཤེས་པ་དེ་འདི་ལ་བྲིས་ཤོག་དེ་ལས་ཞིབ་ཚགས་ང་ལ་བཤད་དགོས་ཡ་ཅིག་མེད། ད་མཐའ་མ་དེ་ག་ཆགས་བསྡད་ཡོད་རེད་ཟེར་ན། དེ་ནས་ད་གདགས་བྱ་གཞི་དེ་ཆགས་ཟེར། དེ་ནས་རང་འདི་རང་བཙན་གཙང་མའི་གི་སྐོར་གྱི་རྩོམ་རིག་དེ་ཚོ་དང་། དེ་ནས་ཟམ་གདོང་རིན་པོ་ཆེ་གི་འཚེ་མེད་ཞི་བའི་སྐོར་ཚོ་འདི་མཐོང་ནི་མ་རེད། བདེན་པའི་ཨུ་ཚུགས་ཕར་བསྡད་ཁྲ་ཁྲ་ཙམ་མ་གཏོགས་ཡོད་མ་ཡིན་ན། དེ་ནས་འདི་འདི་བྱེད་འོ་ད་དེ་ཚོ་ང་ཚོ་ཆབ་སྲིད་རྩོམ་རིག་འདྲ་བྱས་ན་རིག་པའི་གཞུང་ལུགས་རེད། དེ་ཚོ་བདེན་པའི་ཨུ་ཚུགས་ཆབ་སྲིད་རྩོམ་རིག་རིག་པའི་གཞུང་ལུགས་འདྲ་པོ་དེ་ཆགས་ཏེ། དེ་ནས་ད་ག་ནང་བཞིན་གྱི་ཚོ་དེ་འདི་ག་རེ་ཟེར་དགོས་རེད། ལྷ་བཟང་ཚེ་རིང་གིས་བྲིས་ཡོང་རྒྱུ་གི་དབྱིན་ཇིའི་ཐོག་ལ་བྲིས་ཡོང་རྒྱུ་ད་ཁ་ཤས་བོད་ཡིག་ཐོག་ཚུར་བསྒྱུར། དབྱིན་ཇིའི་ཐོག་བྲིས་ཡོང་རྒྱུ་ད་དེ་ཚོ་ད་དབྱིན་ཇིའི་ཐོག་ལ་ཕར་བཤད་དགོས་ར། འོ་ད་དེ་ཚོ་འདི་ང་རེ་རེ་རེ་ཞིག་འགྲོ་ས་མེད། སོ་སོ་མར་ཀློག་ནས་འགྲོ་རོགས་གྱིས། དེ་ནས་མར་དེ་རིང་ག་རེ་ག་རེ་བྱེད། ཆོས་འབྱུང་རྩོམ་རིག་དང་ཆབ་སྲིད་རྩོམ་རིག་བྱེད་སོང་། འོ་དེ་འདི་སོ་སོ་མར་ཀློག་ངས་མགོ་བི་ཟི་བི་ཟི་ཅི་ཞིག་ད་ཅི་བྱ་ཤོག་དེ་སྐྱོ་གཏོང་ཚར་མ་སོང་། འོ་ད་ཁྱོད་ཚོ་ཞལ་ལག་ཁྱེར་ས་ཕེབས་མ་ཐུབ་ཅིག་ཤིན་ཅང་ཡིན་དེ་གང་འགྲོ་ཤེས། ཨ་ལེ་ན། གཅིག་དེ་གྲང་མོ་ཡིས་སོ་རྒྱབ་ཤེས། ཨོ་ཨོ། གྲང་མོ་དེ་ན། གྲང་མོ་སོ་རྒྱབ་ཤེས། གྲང་མོ་གྲང་མོ་ཡིན། ཨོ་ཨོ་ཨོ། གྲང་མོ་ཡིན། ཨོ་ཨོ། མེ་ཏོག་འདྲ་བོ་གཅིག་ནི་ཡོད་མ་རེད། སྒྲོལ་མ་ག་རེ་སླེབས་འདུག་ཡ་དེ། སྒྲོལ་མ་ག་རེ་ཟེར། གྲངས་ཚང་འདྲ་བོ་མཐོང་ཡོད་ཟེར། འགྲོ་སོང་གཞན་པའི་ཅིག་ང་ཚོ་ཤོད་ལ་མ་རེད་དོ། ཆོག་ཆོག་འདི་ཁ་འགྲོ་ནས་ཅིག་ལོར་ཆེ་ད་འདི་དགོས། ཨོ་རེད།